འོ་ལགས་སོ། ཨ་ནི་ལ་མཁར་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་བཅས་ནས། ཨ་ནི་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་མར་འགྲོ་ཆོག་ཅེས། འོ་ཡ། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ཕལ་ཆེར་དོན་ཚན་གཉིས་འདྲ་བོ་ཅིག་ངོ་སྤྲོད་བྱེད་ན་བསམ་སོང་། དོན་ཚན་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་དགོངས་དག། ད་དང་པོ་དེ་ད་སྤྱིར་བཏང་ཡིན་རྒྱུ་དེ་རེད། ད་མིང་རྒྱལ་ཁབ་ཀྱི་ཨ་ནི་ད་ཅིག་གཙོ་བོ་དེ་ད་བོད་ལ་ཨ་ནི་དབང་སྒྱུར་བྱེད་ཡ་དང་ཡང་ན་ཁྲིམས་ལག་བསྟར་བྱེད་ཡ་གི་ནུས་པ་སྤུ་ཙམ་ཡང་མེད་པ་ཟེར་ཡ་དེ། ད་དེ་བདེན་དཔང་བྱེད་ཡ་དང་དེ་ར་སྤྲོད་བྱེད་ཡ་གི་ཚན་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་ནི་དང་པོ་ཡིན་ན། ད་དཔེ་མཚོན་དེ་ཨ་ནི་ད་ག་རེ་དྲངས་དགོས་རེད་ན། རྒྱ་ནག་དམར་ཤོག་གི་བྱེད་ཕྱོགས་དང་ཨ་ནི་རྒྱ་ནག་དམར་ཤོག་གི་ལངས་ཕྱོགས་དེ་ངོ་སྤྲོད་བྱས། དེ་ནས་ད་མར་རིམ་པ་བྱས། ཨ་ནི་ད་ལོ་རྒྱུས་ཡིག་ཆ་དངོས་སུ་ལོ་རྒྱུས་ཡིག་ཆ་ལུང་འདྲེན་བྱས་ནས་ཨ་ནི་མར་ངོ་སྤྲོད་བྱེད་ཆོག་ཅེས། ད་དང་པོ་དེ། ད་དེབ་འདི་གི་ལུང་འདྲེན་13པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་དེ་གི་ད་ཡིག་ཆ་འདི་གི་ཡོང་ཁུངས་ད་རྒྱ་ནག་དམར་ཤོག་གི་ལངས་ཕྱོགས་དང་ཨ་ནི་ཁོ་རང་ཚོ་གི་བྱེད་ཚད་དེ་ལུང་འདྲེན་བྱེད་ས་གི་དེབ་དེ་ད་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་1992ལོ་བཏོན་པའི་ཨ་ནི་བོད་ཀྱི་བདག་དབང་དང་ཨ་ནི་འགྲོ་མིའི་ཐོབ་ཐང་གནས་སྟངས་ཟེར་ཡ་གི་ད་རྒྱབ་ཤོག་གི་རིགས་དེབ་དེའི་ནང་ལོགས་ནས་ལུང་འདྲེན་བྱེད་རྒྱུ། ད་དེའི་ནང་ན་ཆི་ཟིག་བཤད་དགོས་རེད་ན། འདི་མོ་ཚིག་ཟིག་ཡོད་རེད་ད། མིང་རྒྱལ་རབས་བཤད་དུས་སྒང་ལ་ཨ་ནི་ད་བོད་ས་གནས་ཀྱི་དཔོན་རིགས་ཀྱི་ཨ་ནི་ཉེས་པ་བྱས་ཡ་ན་ཁྲིམས་འགལ་བྱས་ཡ་ཡིན་ན། ཨ་ནི་དེ་ཀྲུང་དབྱང་གིས་ད་ཁྲིམས་གཅོད་བྱེད་ཀྱི་ཡོད་རེད། ཡང་ན་ཁྲིམས་ཐག་གཅོད་ཀྱི་ཡོད་རེད་ཟེར་ཡ་ཚིག་དེ་རེད། ད་འདི་ཡིན་དུས་སྒང་ལ། དེ་ད་རྒྱ་ནག་དམར་ཤོག་གི་བྱེད་ཚད་ཀྱི་ཚིག་འདི་ད་དཔེ་དེ་ཅིག་རྒྱ་ནག་གི་དྲ་རྒྱ་དང་ཨ་ནི་ད་ཅིག་ལོ་རྒྱུས་ཀྱི་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཡ་ལོ་རྒྱུས་དེབ་ཚིག་ཚིག་ནང་ད་ཐེངས་ད་མང་པོ་དེ་ག་དེ་ན་ཡང་སེ་ཡང་སེ་ཐོན་སྡོད་ཡ་ཚིག་ཅིག་རེད། དེ་འདི་སྒང་ལ་ད་ཡིན་ན་ཡང་ད་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དོན་གཅོད་ཀྱི་ད་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་ན་གཞུང་འབྲེལ་གྱི་ད་ལས་ཁུངས་མཐོ་ཤོས་མཐོ་དེ་འདྲ་ཞིག་གི་ཨ་ནི་ད་འདི་འདྲ་གི་ཡིག་ཆ་ཞིག་ཐོན་ཡོང་དུས་སྒང་ལ། ཨ་ནི་ད་འདི་གི་ད་དཔེར་ན་ས་གནས་ཀྱི་དཔོན་རིགས་ཀྱི་ཉེས་པ་ཁྲིམས་འགལ་བྱས་ཡ་ཡིན་ན་ཨ་ནི་དབུས་གཞུང་གི་ཁྲིམས་ཐག་གཅོད་ཀྱི་ཡོད་ཡ་གི་དཔེ་མཚོན་གཅིག་ད་དྲངས་ཡོད་པ་མ་རེད། ད་ཚིག་འདི་ཡང་སེ་ཡང་སེ་བེད་སྤྱོད་བྱས་ཡོད་རེད། འདི་སྒང་ལ། ད་དངོས་ཡོད་གནས་ཚུལ་གྱི་ད་ན་ལོ་རྒྱུས་སྒང་ནས་ཉེས་པ་བོད་ཀྱི་ས་གནས་དཔོན་རིགས་སུ་གིས་ཉེས་པ་བྱས་ནས་ཨ་ནི་དབུས་གཞུང་གི་ཁྲིམས་ཐག་ག་རེ་བཅད་འདུག་ཟེར་ཡ་དེ་འདྲ་དཔེ་མཚོན་ད་གཅིག་ར་བཀོད་རྒྱུ་མེད་ན་བཀོད་ཡོད་པ་མ་རེད། ཨ་ནི་ཅིག་གཞུང་འབྲེལ་གྱི་སྒང་ནས་ལུང་འདྲེན་དེ་འདྲ་བཀོད་ཡོད་ཡ་མཐོང་གི་ཡོད་པ་མ་རེད། རྒྱབ་ཤོག་གི་དེབ་འདིའི་ནང་ལོགས་ལ། དེ་འདི་སྒང་ལ་ད་ཡིན་ན་ཡང་ད་རྒྱ་ནག་གི་ད་ཅིག་མ་ཎི་བགྲང་བགྲང་ཅིག་བྱེད་ཡ་དེ་ད་མིང་རྒྱལ་ཁབ་ལ་ནི་ད་བོད་ཀྱི་བདག་དབང་ཡོད་ཡ་དང་ནི་ཅིག་ད་བོད་ཀྱི་ས་གནས་དཔོན་རིགས་རེད། ཁོ་ཚོ་ག་དེ་ན་དེ་བེད་སྤྱོད་བྱེད་རེད། ས་གནས་དཔོན་རིགས་ཀྱི་ཁྲིམས་འགལ་བྱེད་ཡ་ཡིན་ན་ནི་དབུས་གཞུང་གི་ཁྲིམས་ཐག་གཅོད་ཀྱི་ཡོད་ཟེར་ད་དེ་ག་དེ་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་ད་ད་རེས་ཀྱི་ད་རྒྱ་ནག་གཞུང་གིས་བཤད་ཡ་དེ་འདྲ་ཡིན་ན་ད་ད་རེས་ཀྱི་མ་ངོ་སྤྲོད་བྱེད་ཡ་དེ་ནང་ལོགས་ནས་ད་དོན་དམ་པའི་མིང་རྒྱལ་ཁབ་ར་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ནས་ཨ་ནི་བོད་ཀྱི་ས་ཆ་ཟེར་ན་འདྲ་ད་བོད་ཀྱི་ཐོག་ཨ་ནི་ད་ཁྲིམས་ལག་བསྟར་བྱེད་ཡ་གི་ནུས་པ་དེ་ཡོད་མེད་དེ་མ་ད་ངོ་སྤྲོད་བྱེད་ཡོང་དུས་སྒང་ལ་བྱེད་དུས་སྒང་ལ་ཨ་ནི་ཕྱོགས་གཉིས་ནས་ད་དོན་ཚན་གཉིས་འདྲ་བོ་བྱས་ནས་ཨ་ནི་ད་ཞིབ་འཇུག་དང་བགྲོ་གླེང་བྱེད་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། ད་དང་པོ་དེ་ལྟ་བུ་བཟོ་ན། ད་མིང་རྒྱལ་ཁབ་ལ་བོད་མི་མང་ལ་ཨ་ནི་ཁྲིམས་ལག་བསྟར་བྱེད་ཡ་གི་ད་ཁོ་སྒྲིག་གཞི་སྒྲིག་འཛུགས་དེ་འདྲ་ཡོད་ག་མེད་གི། ཨ་ནི་སྒྲིག་འཛུགས་ཡོད་ན་སྒྲིག་འཛུགས་ཆི་ཟིག་ཡོད་གི། དེ་ཨ་ནི་ད་ག་ནང་བཞིན་སྒྲིག་འཛུགས་ཡོད་པ་ཙམ་གྱིས་མ་ཆོག་པར་ཨ་ནི་དེ་གི་ད་ག་རེ་ཟེར་དཔེ་མཚོན་གྱི་དོན་རྐྱེན་དེ་འདྲ་ག་རེ་ག་རེ་འདུག་ཟེར་ཡ་དེ་དབྱེ་ཞིབ་ཅིག་བྱེད་དགོས་ཡ་དང་། གཉིས་པ་དེ་ཨ་ནི། ཨ་ནི་ད་ག་ནང་བཞིན་ད་བོད་ཀྱི་ཨ་ནི་སྲིད་གཞུང་ཟེར་ན་འདྲ། བོད་ཀྱི་སྲིད་གཞུང་བོད་ད་ཁོ་ཚོ་བོད་ཀྱི་ས་གནས་སྲིད་གཞུང་ཟེར་གི་འདྲ། གང་ལྟར་ཀྱང་བོད་ཀྱི་སྲིད་གཞུང་ལ་ཨ་ནི་ཁོ་རང་ཚོ་གི་ད་མིང་རྒྱལ་ཁབ་ཀྱི་དབང་སྒྱུར་ཁྲིམས་ལག་བསྟར་བྱེད་ཐུབ་ཡ། ཡང་ན་ཁྲིམས་ལག་བསྟར་བྱེད་ཡ་གི་ད་ཁོ་ཚོའི་སྒྲིག་འཛུགས་དང་སྒྲིག་འཛུགས་ག་རེ་འདུག་ཨ་ནི་དེ་དང་ག་རེ་ཟེར་དགོས་རེད། ད་དེ་དང་སྒྲིག་འཛུགས་དེ་གི་མ་ཁྲིམས་ལག་བསྟར་བྱས་ནོ་གི་དཔེ་མཚོན་ལ་སོགས་པ་ད་དེ་འདྲ་བྱས་ནས་མ་དབྱེ་ཞིབ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར། དེ་འདི་སྒང་ལ་ད་འདི་ནས་ད་མིང་རྒྱལ་ཁབ་ཀྱི་ཨ་ནི་བོད་ཀྱི་མི་མང་ཟེར་ན་འདྲ། ད་བོད་ཡུལ་གྱི་ད་ ད་བོད་ཀྱི་ས་ཐོག་གི་མི་མང་ལ་ཨ་ནི་ཁྲིམས་ལག་བསྟར་བྱེད་ཡ་གི་ཨ་ནི་ད་ག་རེ་ཟེར་དགོས་རེད། ད་སྒྲིག་འཛུགས་ཟེར་ན་འདྲ་སྒྲིག་གཞི་ཟེར་ན་འདྲ་དེ་དང་ཨ་ནི་ད་དེ་གི་དཔེ་མཚོན་གི་སྐོར་ར་མ་དབྱེ་ཞིབ་བྱེད་དུས་སྒང་ལ། ད་དབྱེ་ཞིབ་བྱེད་ཡོང་དུས་སྒང་ལ་ཐོག་མར་ད་ང་ཚོ་ལྟ་དགོས་ཡ་དེ་ཡིན་ད་ཡིན། ང་ཚོ་ག་རེ་ག་བ་ལྟ་དགོས་རེད་ན་མིང་རྒྱལ་ཁབ་ཀྱི་ཨ་ནི་ཁྲིམས་འཛིན་གྱི་མ་ལག་ལས་ཁུངས་མ་ལག་ལ་བཅས་པ་ལ་ལྟ་དགོས་ཡ་དེ་ད་ཡིན་གཅིག་མིན་གཉིས་དེ་ལ་ལྟ་དགོས་ཡ་དེ་ཆགས་ཀྱི་རེད། དེ་མ་བལྟས་འགྲོ་ས་མེད་ཡ་འདྲ་བོ་ཅིག་ཆགས་ཀྱི་རེད། དེ་འདྲའི་སྒང་ལ་ད་ང་ཚོ་འདི་ནས་ལུང་འདྲེན་14་པ་དེ། ད་མིང་རྒྱལ་ཁབ་ཀྱི་ཨ་ནི་ད་ཁྲིམས་འཛིན་གྱི་སྒྲིག་འཛུགས་ཟེར་ན་ད་ཁྲིམས་འཛིན་གྱི་མ་ལག་གི་ད་དེ་ནང་དེ་མ་ཁང་ན་ཁོ་ཚོ་ད་ལྷན་ཁང་ཡིན་ན་ཤིན་པུ་ཟེར་ཡ་དེ་ནང་ད་ཆགས་ཀྱི་རེད། དེའི་གི་ནང་ལོགས་ནས་དེ་གི་ཡིག་ཆ་དེ་ཚོ་ཅིག་ལྟ་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་རེད། འདི་ནི་གི་ལ་ད་ལུང་འདྲེན་14་འདི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་མིང་ཧྲི་ཟེར་ཡ་དེ་གི་ད་བམ་པོ་72་དེའི་གི་ལོ་རྒྱུས་ཞིབ་རྒྱས་དེའི་ནང་ལོགས་གི་ད་དཔོན་གནས་ཟེར་ཡ་ད་དཔོན་གནས་ཟེར་ཡ་དེ་གི་དང་པོ་དེ་ཤོག་གྲངས་དེ་ཡིན་1755། 755་ནས་1759་བར་ལ། ད་འདི་ནས་ངོ་སྤྲོད་བྱེད་དུས་ཡོང་ན་ད་ཤིན་པུ་ཟེར་ཡ་འདི་ད་ལྷན་ཁང་འདི་ཤིན་པུ་འདི་ད་འདི་ཁྲིམས་དང་ཁྲིམས་འཛིན་གྱི་ལྷན་ཁང་ཞིག་ཆགས་པ་རེད། དེ་འདི་སྒང་ལ་ད་ཁྲིམས་འདིའི་ནང་ལོགས་ལ་ཨ་ནི་འདི་ངོ་སྤྲོད་བྱེད་དུས་ཡོང་ལ། འདིའི་ནང་ལོགས་ལ་ད་དཔོན་གནས་དེ་ག་འདྲ་རེད་ན་ཧྲང་ཧྲུའུ་ཟེར་ཡ་མི་གཅིག་ཡོད། ད་དེ་ནས་མ་དེའི་མངའ་འོག་ལ་ད་འདི་འདྲ་མ་གོ་ཡོད་རེད། 浙江江西湖广陕西广东山东福建河南陕西四川广西贵州云南 ད་འདི་ག་ཡིན། ད་ཆིན་ལི་སི་ཟེར་ད་འདི་ཁོ་ཚང་ཚོ་གི་དེ་ད་སྐབས་དེ་ཙམ་མིང་རེད། འདི་13་ཡོད་ཟེར། ད་འདི་དོན་གྱི་ཞིང་ཆེན་13་གི་མིང་རེད། ཞིང་ཆེན་13་ཡོད་ཟེར། དེ་ནས་ད་ཧྲང་ཧྲུའུ་འདི་གི་ད་གང་ལྟར་ཀྱང་ཁོ་རང་ཚོ་ཤིན་པུ་ཟེར་ཡ་འདི་གི་ད་ཁྲིམས་ལག་བསྟར་གྱི་ལྷན་ཁང་འདི་གི་ཁྲིམས་འཛིན་ལྷན་ཁང་འདི་གི་ཨ་ནི་ཁྱབ་ཁོངས་དེ་ད་ཞིང་ཆེན་13་འདི་ཆགས་པ་རེད། གོང་གི་མྱིང་དེ་ཚོ་ཆགས་པ་རེད། དེ་གཅིག་བྱས། དེ་ནས་ད་འདི་གི་དཔོན་པོ་ཧྲང་ཧྲུའུ་ཟེར་ཡ་འདི་གི་ཨ་ནི་ད་གནམ་འོག་གི་ཨ་ནི་ད་ཁྲིམས་ག་ཉེས་ཁྲིམས་ཀྱི་སྐོར་ལ་ཨ་ནི་དབང་སྒྱུར་བྱེད་ཡ་དེ་ལ་ད་འཛིན་སྐྱོང་བྱེད་ཡ་དང་དེའི་ལས་དོན་དེ་རིགས་སྤེལ་བ་རེད། དེའི་ནང་ལོགས་ནས་ཨ་ནི་ད་དེ་ཞིང་ཆེན་13་དེ་ལ་ཨ་ནི་ཞིང་ཆེན་13་དེའི་གི་ད་ཁྱབ་ཁོངས་དེ་ད་ཁྲིམས་འཛིན་གྱི་ལས་དོན་དེ་སྒྲུབ་ཀྱི་ཡོད་རེད། ད་ནང་བཞིན་ད་ཡང་ད་ཞིང་ཆེན་རིམ་པ་ནས་མར་ཡོང་ན་ཨ་ནི་ད་ཅིན་ཧྥུ་དང་ཅི་ལི་ལ་སོགས་པ་དེ་འདྲ་གི་མིང་ད་ཅིག་མང་པོ་ཅིག་ཡོད་ཟེར། དེ་འདྲ་གི་ད་ཅིག་ག་རེ་ཟེར་དགོས་ནས་འགྲོ་སྟངས་རིམ་པ་བྱས་ནས་ཡོད་ཟེར། དེ་འདྲ་ཅིག་བྱས། དེ་ནས་ད་ཧོང་ཝུའུ་ཡོན་ཉན་གོང་མ་ཧོང་ཝུའུ་ཁྲི་ལོ་དང་པོ་གི་སྐབས་སུ་ཨ་ནི་ཤིན་པུ་ལ་ཤིན་པུ་བཙུགས་པ་ཡིན་ཟེར། དེ་ནས་ཡུང་ལི་ཁྲི་ལོ་18་སྐབས་སུ་ཡུན་ནན་དང་ཀུའེ་ཀྲུའུ་ཅའོ་ཀྲི་སྡེ་གསུམ། ད་སི་གསུམ་ཟེར་དེ་སྡེ་གསུམ་ཨ་ནི་གསར་དུ་བཙུགས་པ་ཡིན་ཟེར། ཁ་སྣོན་བྱས་ནས་བཙུགས་པ་ཡིན་ཟེར། དེ་ནས་ཨ་ནི་ཞུན་ཏུའུ་ཁྲི་ལོ་10་པའི་སྐབས་སུ་ཨ་ནི་ད་ཅའོ་ཀྲི་ཟེར་འདི་ཨ་ནི་མེད་པར་བཟོས། ད་གང་ལྟར་ཀྱང་ཡུང་ལི་ཁྲི་ལོ་18་སྐབས་སུ་དེའི་སྔོན་ལ་ཨ་ནི་ཡུན་ནན་དང་ཀུའེ་ཀྲུའུ་དེ་ཡོད་པ་མ་རེད། ཅའོ་ཀྲི་ཟེར་ཡ་འདི་ཚོ་ཡོད་པ་མ་རེད། དེ་འདི་ག་ལ་ད་སྐབས་དེ་ད་ཚོ་གསར་པ་བཙུགས་རྒྱུ་རེད། ད་འདི་ཞིང་ཆེན་གསུམ་གྱི་ངོ་བོ་བྱས་ནས་བཙུགས་རྒྱུ་རེད། དེ་ཡིན་ན་ལ་ཞུན་ཏུའུ་ཁྲི་ལོ་10་པའི་སྐབས་སུ་ད་ལྟ་གི་ཅའོ་ཀྲི་ཟེར་ཡ་དེ་ད་མེད་ཡ་བཟོས་བཏང་། དེ་ཡིན་པའི་ཆ་ནས་ད་ཞིང་ཆེན་13་ད་གི་འདི་ཞིང་ཆེན་13་ཁོ་རང་ཆགས་ཀྱི་ཡོད་པ་རེད་ཟེར། དེ་རེད། དེ་རེད། དེ་ནས་ད་འདི་མཆན་གཅིག་བཀོད་ཡ་དེ་ནི་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་ནས་འདི་ཟེར་ཡ་གི་འདི་ད་མིང་ཧུའེ་ཏེན་ཟེར་ཡ་གི་འདི་གི་བམ་པོ་159་གི་ཨ་ནི་ཤིན་པུ་དང་པོ་གི་དུམ་པ་791་ཤོག་གྲངས་679་གི་ནང་ལོགས་ན་ཡང་འདིའི་སྐོར་གི་ད་ཤིན་པུ་ཟེར་ཡ་འདི་ངོ་སྤྲོད་བྱེད་ཡ་དང་འདིའི་སྐོར་གྱི་ནི་ཕལ་ཆེར་གཅིག་པ་འདྲ་བོ་རེད་ཟེར་དེ་བཤད་གི་འདུག་དེ་འདི་ག་ལ་ད་འདི་གི་གོང་གི་ལུང་འདྲེན་14་འདི་ཡི་ཕྱི་བྱེད་ཡ་ལ་ཨ་ནི་དོན་ཚན་གསུམ་འདྲ་བོ་ཅིག་བྱས། ད་འདི་དོན་ཚན་དང་པོ་འདི། ད་ལུང་འདྲེན་14་འདིའི་ནང་ལོགས་ནས་ནི་ད་ལྟ་ངས་བཤད་ནོ་ཞིང་ཆེན་གསུམ་གསར་བ་བཙུགས་རྒྱུ། ཡོན་ལུགས་ཁྲི་ལུགས་18་ཀྱི་གསར་བ་བཙུགས་རྒྱུ། ཡུན་ནན་ཞིང་ཆེན་དང་ནི་ཀུའེ་ཀྲུའུ། དེ་ནི་ད་ཅའོ་ཀྲི་ཟེར་ཡ་དེ་དེ་རེད། ད་ལྟ་ད་རྒྱ་ཡིག་གི་ཡུན་ནན་ཟེར་འདི་ཝི་ཐ་ནན་གི་ནང་ལ་ཡོད་རེད། ཁ་སང་དེ་རིང་དེའི་གི་ས་ཆ་ཁ་ཤས་ཀྱི་སྐབས་དེར་ད་ཚོ་མིང་གི་དབང་སྒྱུར་གྱིས་ཨ་ནི་དེ་ལ་ཞིང་ཆེན་བཙུགས། ཨ་ནི་དེ་ནི་ཞོན་ཏུའུ་ཁྲི་ལོ་10་པ་སྐབས་སུ་དེའི་ཞིང་ཆེན་དེ་ད་མེད་ཡ་ཆགས་རྒྱུ་དེ་འདྲ་དེ་འདྲ་གི་གནས་སྟངས་ཅིག་རེད། དེ་འདྲའི་སྒང་ལ་ད་འདིའི་གི་ལུང་འདྲེན་འདིའི་ནང་ལོགས་ནས་དེའི་སྔོན་ལ་ཁོ་རང་ཚོ་གི་ད་ཡུན་ནན་གི་ད་ལྟ་ཅའོ་ཀྲི་ཟེར་ཡ་དེ་ལ་ཨ་ནི་ཞིང་ཆེན་རིམ་པ་གི་ད་ཁྲིམས་འཛིན་ཡ་མན་བཙུགས་ནས། བཙུགས་ཡ་དེ་ནི་ནང་བྲིས་འདུག་ཨ་ཟེར་གསལ་བོ་བྱས་ནས་བཀོད་འདུག་ཟེར་དེ་དང་། དེ་ནས་ད་གཉིས་པ་དེ་ད་མིང་རྒྱལ་ཁབ་ཀྱི་གནམ་འོག་ད་ཁོ་ཚོ་ག་དེ་ན་天下ཟེར་གི་འདུག་ཨ། གནམ་འོག་ད་གང་ཅི་ལྟར་ཀྱང་མིང་གི་དབང་སྒྱུར་གྱི་ཡ་གི་མངའ་ཁོངས་གི་ཨ་ནི་ད་ཁྲིམས་འཛིན་གི་དང་ཡང་ན་ཉེས་ཁྲིམས་གི་མ་ལག་དང་དེའི་སྒྲིག་འཛུགས་དེའི་ནང་ལོགས་ལ་དེ་གི་ད་ལག་བསྟར་བྱེད་ས་གི་ཁྱབ་ཁོངས་ཟེར་ན་འདྲ། ད་ཞིང་ཆེན་13། ཆིན་ལི་市13་ཟེར་ཡ་དེ་ཆགས་དགོས་པ་རེད། དེའི་ནང་ལོགས་ནས་ཨ་ནི་དེའི་ནང་ལོགས་ལ་བོད་ཚུད་མི་འདུག་ཟེར། ད་དེ་གསལ་བོ་རེད། བོད་པ་བོད་དེའི་ནང་ཚུད་མེད་གི་དེ་རེད། ད་གསུམ་པ་དེ་ད་ལུང་འདྲེན་13་གི་ནང་ལོགས་ནས་ད་རྒྱ་ནག་དམར་ཤོག་གཞུང་གི་བཤད་སྟངས་ཡིན་ན་ཆི་བཤད་དགོས་ཟེར་ན། འདི་ས་གནས་བོད་རིགས་ཀྱི་ཁྲིམས་འགལ་བྱས་ཡ་ཡིན་ན་ཨ་ནི་ཀྲུང་དབྱང་གི་ད་ཁྲིམས་གཅོད་བྱེད་གི་ཡོད། ཡང་ན་ཉེས་པ་གཏོང་གི་ཡོད། ཁྲིམས་ཐག་གཅོད་གི་ཡོད་ཟེར་ཡ་དེ་རེད། དེ་འདི་སྒང་ལ། ད་འདིའི་གི་ད་ཤུགས་ནས་ག་རེ་ངོས་ལེན་བྱེད་ཡ་རེད་ཟེར་ན། མིང་སྲིད་གཞུང་གི་བོད་མི་མང་གི་ཐོག་ལ་ཨ་ནི་ད་ཁྲིམས་འཛིན་གི་སྒྲིག་འཛུགས་མེད་ཡ་དང་ཨ་ནི་ཁྲིམས་ལག་བསྟར་བྱེད་གི་མེད་ཡ་དེ་ཨ་ནི་ཤུགས་བསྟན་རེད་ཟེར། དེ་དང་དེ་ནས་ད་སྨྱུག་ཐོགས་པ་རྩོམ་པ་པོ་ཁོ་རང་ལྟ་བུ་མཚོན་ན་ཁོ་རང་གི་ད་ཞིབ་འཇུག་བྱས་ཚད་དེའི་སྒང་ལ་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གི་ཨ་ནི་བོད་མི་མང་ལ་ཨ་ནི་ཁྲིམས་འཛིན་གྱི་སྒྲིག་འཛུགས་བཙུགས་ཡོད་ཡ་དང་ཁྲིམས་འཛིན་གྱི་མ་ལག་བཙུགས་ནས་ཨ་ནི་ལག་བསྟར་བྱེད་ཡ་དེ་འདྲ་གི་ཅིག་དངོས་ཡོད་གནས་ཚུལ་དང་དཔེ་མཚོན་དེ་འདྲ་གཅིག་ཡ་ཨ་ནི་གོ་ཡ་མི་འདུག་རྙེད་ཡ་མི་འདུག་དེ་འདྲ་ལོ་རྒྱུས་ཡིག་ཆ་ནང་མེད་གི་ཟེར་དེ་གཅིག་རེད། དེ་འདིའི་སྒང་ལ་ད་དེ་འདྲ་གི་སྒྲིག་འཛུགས་མེད་དུས་སྒང་ལ་ཨ་ནི་ད་དེ་འདྲ་གི་ཅིག་ཁྲིམས་ལག་བསྟར་བྱེད་ཡ་གི་དཔེ་མཚོན་འཚོལ་ཡ་ད་ཡོང་མི་སྲིད་པ་ཅིག་རེད་བ། དཔེ་མཚོན་ཡོང་མི་སྲིད་པ་ཅིག་རེད། དེ་གཅིག་རེད། དེ་དོན་ཚན་གཅིག་བྱས། འོ་ཡ། ད་གཉིས་པ་དེ་མིང་སྲིད་གཞུང་ཟེར་ན་འདྲ། ད་མིང་རྒྱལ་ཁབ་ཀྱི་བོད་ཀྱི་ད་ས་གནས་ཀྱི་ཟེར་ན་འདྲ། བོད་ཀྱི་ཡུལ་ན་ཡོད་ཡ་གི་ཨ་ནི་ད་ཅིག་དཔོན་རིགས་དེ་འདྲ། བོད་གཞུང་གི་དཔོན་རིགས་ཟེར་ན་འདྲ། ཨ་ནི་ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་དཔོན་རིགས་དེ་ཚོ་ལ་ཨ་ནི་ཁྲིམས་ལག་བསྟར་བྱེད་ཡ་གི་ཨ་ནི་སྒྲིག་འཛུགས་ཟེར་ན་འདྲ། སྒྲིག་གཞི་ཟེར་ན་འདྲ། ཨ་ནི་ཡིན་ན་ཁྲིམས་ལག་བསྟར་བྱེད་ཡ་གི་ད་ལྷན་ཁང་དེ་འདྲ་ཡོད་མེད་དང་། ཨ་ནི་དེ་གི་དཔེ་མཚོན་ཡོད་མེད་ད་དེ་མ་ལྟ་ཡ་རེད། དེ་འདི་སྒང་ལ་དེ་ལྟ་ཡོང་དུས་སྒང་ལ། ད་ལུང་འདྲེན་13་ནང་ནས་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ཡིན་ན། མིང་བཙན་རྒྱལ་གྱི་སྲིད་གཞུང་གི་ཨ་ནི་ད་ཁྲིམས་ཐག་གཅོད་ཡ་དེ་ཨ་ནི་བོད་ཀྱི་དཔོན་རིགས་དེ་ཚོས་ཁྲིམས་ཐག་གཅོད་ཀྱི་ཡོད་ཟེར་དེ་གསལ་བོ་བྲིས་ཡོད་རེད། དེ་འདི་སྒང་ལ་ད་འདི་གི་ནང་ལོགས་ནས། འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ད་འདིའི་ཕྱིའི་རྣམ་པ་རང་གི་སྒང་ནས་ཚིག་འདིའི་ད་བྱེད་སྟངས་འདིའི་གི་ཕྱིའི་རྣམ་པ་སྒང་ནས་ཨ་ནི་མཚོན་ཡ་དེ་མིང་སྲིད་གཞུང་ལ་བོད་ཀྱི་བདག་དབང་མེད་ཡ་དེ་མཚོན་གི་ཡོད་རེད། ད་དེ་ལ་ཁོ་རང་གི་དཔེ་མཚོན་ཞིག་དྲངས་ཡ་ལ། ད་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ཨ་མི་རི་ཀ་གི་ད་དམག་མི་དྲངས་ནས། དམག་དྲངས་ནས་རྒྱལ་ཁབ་གཞན་དག་དམག་དྲངས་ནས་ཨ་ནི་རྒྱལ་ཁབ་གཞན་དག་གི་ག་རེ་ཟེར་ན། རྒྱལ་ཁབ་གཞན་དག་གི་དཔོན་རིགས་དེ་འདྲ་གནད་འགག་ཅན་ཅིག་གཙོ་བོ་དཔོན་རིགས་གཙོ་བོ་དེ་ཚོ་ཨ་ནི་བཟུང་ནས་ཨ་ནི་ཁྲིམས་ཐག་བཅད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་དཔེར་ན་འཇར་མ་ནི་དང་ཉི་ཧོང་ལ་སོགས་པ་དང་། ད་ག་ནང་བཞིན་ད་འཇར་མ་ནི་ཉི་ཧོང་གི་དཔོན་རིགས་མཐོན་པོ་དེ་འདྲ་འཛིན་བཟུང་ནས་ཨ་ནི་ཉེས་པ་ཁྲིམས་ཐག་བཅད་ཀྱི་ཡོད་ཡ་དང་། ད་ག་ནང་བཞིན་པ་ན་མ་དང་ཨི་རག་ལ་སོགས་པ་གི་ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་ཨ་ནི་དམག་དྲངས་ནས་ཨ་ནི་ད་བསད་བཞག་པ་དང་ཡང་ན་ཁྲིམས་ཐག་གཅོད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་དེ་འདྲ་གི་གནས་སྟངས་ལ་མི་སུ་གཅིག་གི་ད་ཨ་མི་རི་ཀ་ལྟ་བུ་མཚོན་ན་ཁོ་རང་ཚོ་གི་དང་ གི་ག་དུས་ཡིན་ན་ཅིག་ཨ་མི་རི་ཀ་གི་ཉི་ཧོང་དང་ཨི་རག་གི་ར་དེ་ཚོ་རྒྱལ་ཁབ་དེ་ཚོ་ལ་བདག་དབང་ཡོད་ཡ་དེ་འདྲ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཁོང་གི་ཨ་མི་རི་ཀ་གི་བྱ་སྤྱོད་དེ་གི་མ་མཐའ་ཡང་ད་བདེན་དཔང་ར་སྤྲོད་བྱེད་ཐུབ་ཡ་དེ། ཨ་མི་རི་ཀ་དང་རྒྱལ་ཁབ་དེ་ཚོ་བསྡད་ན་ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་དེ་ཧང་སང་ཡ་གི་སྟོབས་ཤུགས་ཆེན་པོ་ཡིན་ཡ་དང་། ཨ་ནི་དམག་གི་སྟོབས་ཤུགས་དེ་ཨ་ནི་ག་རེ་ཟེར་དགོས་རེད། ཆེན་པོ་ཡིན་ཡ་དང་དེ་སྟོབས་ཤུགས་དེ་མངོན་ཡ་དེ་ཨ་ནི་གསལ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་མིང་རྒྱལ་ཁབ་ལ་ཨ་ནི་དེ་དང་འདྲ་བའི་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་དམག་དོན་གྱི་སྟོབས་ཤུགས་དེ་འདྲ་ཡོད་རེད་པས་ཟེར་ཡ་དེ་དྲི་བ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ན། ང་ཚོ་གིས་ད་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ལྟ་ལུང་འདྲེན་13པ་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། དཔང་རྟགས་གཅིག་ཡང་སྟོན་ཡ་མི་འདུག་ཟེར། དཔང་རྟགས་སྤྲད་མི་འདུག་ཟེར། དེ་འདྲའི་སྒང་ལ་ད་ང་ཚོ་གིས་ད་ལྟ་གི་ད་འདི་ཏུའུ་ཤིའུ་ཟེར་ཡ་གི་འདི་ཅིག་ཡོད་རེད། ད་འཚོལ་བཤེར་མ་ལག་ཅིག་ཡོད་རེད། འདི་གི་འཚོལ་བཤེར་བྱེད་ཡ་འདི་ཏུའུ་ཤིའུ་ཟེར་ཡ་དེ་ད་དེ་རེད། དྲ་ཐོག་ནས་ད་འཚོལ་བཤེར་བྱེད་ཡ་གི་དེ་འདྲ་གི་ད་དེབ་མཛོད་ཟེར་དགོས་རེད་པས། དེ་འདྲ་ཅིག་རེད། དེ་ལ་ངས་བརྒྱུད་དེ་ང་ལ་གློག་ཤུན་ཟེར། ཏུའུ་དེ་གློག་ཡ་དཔེ་ཆ་ལ་འདི་གློག་གོ་ནོ་དོན་དག་རེད་པ། ཤིའུ་དེ་ད་ལྟ་གི་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། གྱོན་པ་ཟེར་བ་ལ་དེ་མོ་དེ་སྔོན་དེ་སྒང་ལ་ད་བོད་ཡིག་ནང་དེ་ལ་ཤིའུ་ཟེར་ཡ་དེ་ལ་ཨ་ནི་ང་ཚོ་བོད་ཀྱི་ཤུན་ཟེར་གོ་ནོ་དེ་བསྒྱུར་གི་འདུག་བ། ད་ག་ནང་བཞིན་བྱས་ནས་ད་དེ་གློག་ཤུན་ཟེར་དེ་བསྒྱུར་ཡིན། ད་དེ་བསྡད་ཀྱི་ཡོད་མེད་མི་ཤེས། དེ་འདྲ་རེད། ད་གང་ལྟར་ཀྱང་དེའི་གི་ནང་ལོགས་ནས་འདི་དེབ་མཛོད་གི་རིགས་དེ་རེད། ད་དེའི་ནང་ལོགས་ནས་ཨ་ནི་འཚོལ་བཤེར་བྱས་དེ་སྒང་ལ། ད་ལུང་འདྲེན་13པ་རྒྱ་ནག་དམར་ཤོག་གཞུང་གི་རྒྱ་ནག་གཞུང་གི་ད་བྱེད་སྟངས་དེ། ལུང་འདྲེན་13པ་གི་བྱེད་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དཔང་རྟགས་ཡིན། དཔང་རྟགས་ཟེར་ན་འདྲ། ད་དཔང་རྟགས་ཀྱི་རྣམ་པ་དེ་འདྲ་མཚོན་ཡ་གི་ཨ་ནི་རྒྱ་ནག་སྐམ་ས་ཆེན་མོ་གི་ལོ་རྒྱུས་ཀྱི་དེབ་ཁ་ཤས་ཅིག་ཨ་ནི་འཚོལ་བཤེར་བྱེད་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་ད་གཤམ་དུ་ཨ་ནི་ལུང་འདྲེན་15པ་ནང་ལོགས་ནས་ཨ་ནི་ད་ཁོ་རང་གི་རྩོམ་པ་པོ་གི་ད་འཚོལ་བཤེར་བྱེད་རྒྱུ་དེའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་ནི་རེད། ཁུངས་བཙན་པོ་ཡིན་པ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོ་སྐད་གྲགས་ཡོད་ཡ། སྐད་གྲགས་ཆེ་ཤོས་དང་ཨ་ནི་ད་ག་ནང་བཞིན་ད་དེའི་ནང་ལོགས་ནས་དེབ་དེའི་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་རྒྱ་ནག་དམར་ཤོག་གཞུང་གི་བྱེད་ཚད་དེ་གི་དཔང་རྟགས་མང་པོ་བཀོད་ཡོད་ཡ་གི་ཨ་ནི་ལོ་རྒྱུས་ཅིག་མ། ཡིག་ཆ་ཅིག་མ། ལུང་འདྲེན། ལོ་རྒྱུས་ཡིག་ཆ་དེའི་ནང་ལོགས་ནས་ལུང་འདྲེན་བྱེད་ཀྱི་ཡིན། ད་ལུང་འདྲེན་དེ་ལུང་འདྲེན་15དེ་ཡིན་པ་ཅིག་ལུང་འདྲེན་15ལ་ཨ་ནི་ཡང་འདི་ནང་ལོགས་ནས་དོན་ཚན་ཁ་ཤས་ཅིག་ཡི་རེད། དེ་འདྲ་མ་བཀལ་ཡོད་ཀྱི་རེད། ད་ལུང་འདྲེན་15འདི་གི་ཡོང་ཁུངས་དེ་པེ་ཅིན་སློབ་གྲྭ་ཆེན་མོ་གི་ལོ་རྒྱུས་སྡེ་ཚན་གི་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་ད་བོད་ས་གནས་གི་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་དེ་འདྲ་གི་དེབ་ཅིག་རེད། དེ་གི་ནང་ལོགས་ནས་ངས་ད་ལེའུ་དེ་མིང་རྒྱལ་རབས་སྐབས། མིང་རྒྱལ་རབས་ཀྱི་ཨ་ནི་བོད་ས་གནས་དཔོན་རིགས་ལ། མིང་རྒྱལ་རབས་ཀྱི་བོད་ས་གནས་དཔོན་རིགས་ཀྱི་ཨ་ནི་ཁྲིམས་འགལ་བྱས་པ་ལ་ཉེས་ཆད་ཟེར་ཡ་དེ་རེད། ད་ཉེས་ཆད་བཏང་བ་ཡིན་ཟེར། ཉེས་ཆད་ཟེར་ཡ་དེ་བྱས། ཨ་ནི་འདི་དེབ་འདི་པར་སྐྲུན་བྱས་ཡ་དེ་པེ་ཅིན་སན་ལེན་ཧྲུའུ་ཏེན་ཟེར་ཡ་དེ་ནས་པར་སྐྲུན་བྱས། 1963ཟླ་བ་9པ་ནང་པར་སྐྲུན་བྱས་རྒྱུ་ཅིག་རེད། དེ་གི་ཤོག་གྲངས་70ཐམ་པ་ནས་71ནས་ཨ་ནི་ལུང་འདྲེན་བྱས་དེ་འདྲ་ཞིག་རེད། ད་ནང་ད་ལྟ་ད་ཁོ་རང་གི་འདི་ལ་མཆན་ཅིག་བཀོད་ཡ་དེ་ཨ་ནི་ད་འདི་བོད་ཡིག་ནང་ནས་ད་འབྲེལ་བ་ཆགས་ཀྱི་མི་འདུག་ད་འདི་རྒྱ་ཡིག་གི་ཙུའུ་ཟེར་ཡ་དེ་མི་རིགས་ཀྱི་དེ་ཙུའུ་ཟེར་ཡ་དེ་གི་རྒྱ་ཡིག་གི་དག་ཆ་གི་སྐོར་རེད། ད་འབྲེལ་བ་ཆགས་ཀྱི་མི་འདུག་དེ་འདི་གང་ལ་ད་གང་ལྟར་ཀྱང་ད་ལུང་འདྲེན་15པ་དེ། ལུང་འདྲེན་15པ་དེ་ད་ABCDEF ཅན་འདི་འདྲ་ད་ཁ་ཤས་ཅིག་གིས་དེའི་ནང་ལོགས་ནས་ད་ལུང་འདྲེན་A དེ། ལུང་འདྲེན་འདི་ཚོ་མར་ངོ་སྤྲོད་བྱེད་ཆོག་ཅིག་ད་ལུང་འདྲེན་A དེ་དེ་རེད། ད་གོང་མ་ཡིན་ལུགས་ཁྲི་ལོ་19པ། 1421གི་ལོ་ལ་ད་ ཞི་ཧྥན་ཟེར་གི་འདུག་ད་བོད་ཀྱི་དམར་གཙང་ཕལ་ཆེར་དམར་གཙང་འདྲ་བོ་ཅིག་བྲིས་འདུག་དེ་ཕལ་ཆེར་དམར་གཙང་འདྲ་བོ་དེ་འདྲ་ཅིག་མིན་འགྲོ། ད་འདིའི་དག་ཆ་འདི་ཚོ་དཔེ་དེ་ཁུངས་གཏུག་ཐུབ་ཡ་དང་ཡིག་ཆ་ནང་ལོགས་ནས་ལོ་རྒྱུས་ལ་བོད་ཡིག་ནང་ནས་ཁུངས་གཏུག་ཐུབ་ཡ་དེ་ཚོ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་སྒྲ་སྒྱུར་འདྲ་བོ་རང་བྱས་ནས་བཞག་ན་མ་གཏོགས། ཨ་ནི་ད་དམར་གཙང་ཟེར་ཡ་འདི་འདྲ་གི་རིགས་ད་ཁོ་རང་ཚོ་གི་བོད་པ་གི་ཚོ་བ་དེ་ཚོ་ལ་རིགས་རིགས་ཀྱི་རྒྱ་ཡིག་ཆ་ན་དེ་འཕྲོ་ཚོ་བ་དང་ཡང་ན་སྡེ་བ་དེ་ཚོ་ལ་ཚོ་ཚོ་ཟེར་དེ་འབྲི་སྲོལ་ཅིག་ཡོད་རེད། དེ་མ་གཏོགས་ཅིག་འདི་ནས་ཅིག་དངོས་གནས་དམར་གཙང་ཟེར་ཡ་མི་རིགས་ཅིག་ཡིན་པ་དེ་འདྲ་མ་རེད། ད་བོད་ཀྱི་ཚོ་བ་ཅིག་ཡང་ན་བོད་ཀྱི་སྡེ་བ་ཅིག་གི་མིང་རེད། དམར་གཙང་ཚོ་ཟེར་ཡ་དེ་གི་ད་དཔོན་པོ་གི་དཔོན་པོ་ཨ་སུ་ཟེར་ཡ་ལ་སོགས་པ་འདི་ཚོ་གི་སོང་ད་ངས་ད་ལྟ་གི་ཡང་བོད་ཀྱི་སྡེ་བ་ད་ས་ལ་ཟེར་ཡ་དེ་འདྲ་ཅིག་འདུག་ས་ལ་རིགས་ཡང་ན་ས་ལ་སྡེ་བ་ཟེར་ཡ་དེ་ལ་འཕྲོག་བཅོམ་བྱེད་ཡ་གི་ཨ་ནི་དོན་དག་དེ་ཡི་ཆེད་དུ་ཨ་ནི་ད་དོན་ཆེན་དེའི་ཆེད་དུ་ཨ་ནི་ད་གོང་མའི་བཀའ་བཏང་ནས་ད་ལྟ་གི་ཏུའུ་ཀྲི་ཧུའེ་ད་འདི་བོན་པོ་རེད། མིང་རྒྱལ་རབས་སྐབས་ཀྱི་བོན་པོ་རེད། ཏུའུ་ཀྲི་ཧུའེ་ལི་ཏཱ་ཟེར་ཡ་དེ་ལ་ཨ་ནི་བཀའ་བཏང་ནས་ད་ཆེད་དུ་མིང་ངང་ནས་བཀའ་བཏང་ནས་ཨ་ནི་དེ་གི་བཀའ་བཏང་ནས་ད་ག་རེ་བྱས་རེད་ཟེར་ན། འཕྲོག་བཅོམ་བྱེད་ཡ་དངོས་པོ་ཚང་མ་ཕྱིར་སྤྲད་ཡ་དང་ཨ་ནི་ད་སྡེ་བ་གཉིས་ཀྱི་ཡིན་ན་འདྲ་ཚོ་བ་གཉིས་ཀྱི་སོ་སོ་གི་ས་མཚམས་མུ་མཐུད་དུ་སོ་སོ་ས་མཚམས་ངོ་མ་གི་ས་མཚམས་དེ་སྲུང་ནས་འདུག་ཡ་དང་ཨ་ནི་ཡང་ད་གལ་ཏེ་དེ་འདྲ་མ་བྱས་ནས་ཨ་ནི་དོན་དག་བྱུང་བ་ཡིན་ན་ཨ་ནི་ཡང་བསྐྱར་རྙོག་དྲ་འདྲ་བྱུང་ན་ང་ཚོས་དམག་དྲངས་གི་ཡིན་ཟེར་ཡ་ད་དེ་འདྲ་ཅིག་རེད། ད་འདི་ཡོང་ཡ་དེ་ཁོ་རང་གི་ལུང་འདྲེན་བྱེད་ཡ་དེ། ད་མིང་གོང་མ་ཐའེ་ཙུང་གི་ཨ་ནི་ད་དངོས་བཀོད་ལོ་རྒྱུས་ཟེར་ཡ་དེ་ནང་ནས་དྲངས་པ་ཡིན་ཟེར། དེའི་བམ་པོ་121་ཡིན་ཟེར་གི་འདུག་ད་དེ་མིང་ཐའེ་ཙུང་ཧྲི་ལུའུ་ཟེར་ཡ་དེ་དེ་ནང་ནས་ལུང་འདྲེན་བྱས་ཡིན་ཟེར། ད་ལུང་འདྲེན་15་བི་དེ་ད་འདི་རེད། གོང་མ་ཞོན་ཏེ་ཁྲི་ལོ་གཉིས་པ་1427་གི་ལོ་ལ། ད་ནམ་མཁའ་རྒྱ་མཚོ་ཟེར་ཡ་དེ་ལ་ནི་ད་སྲོག་ཁྲིམས་གཅོད་ཡ་གི་ཉེས་པ་བྱུང་བ་རེད། ནམ་མཁའ་རྒྱ་མཚོ་ཟེར་ཡ་དེ་སུ་རེད་ཟེར་ན། ནམ་མཁའ་རྒྱ་མཚོ་ཟེར་ཡ་འདི་ཨ་ནི་དབུས་གཙང་གི་ད་ལྟ་གི་ད་ཁྲན་ཧྭ་ཝང་ཟེར་ཡ་གི་ནི་དྲང་རྒྱུ་གི་ཕོ་ཉ་ཅིག་རེད། ཕོ་ཉ་ཅིག་རེད། ཨ་ནི་ཁོ་རང་དང་པོ་དེ་ཟི་ལིང་ལ་ཐོན་ནས། དང་པོ་དེ་ཟི་ལིང་ལ་ཐོན་ནས་ཨ་ནི་ཟི་ལིང་གི་རྟ་སེང་གི་བོན་པོ་དང་མཉམ་དུ་ཨ་ནི་འཁྲུག་པ་ཤོར་ནས་ད་གི་རྟ་སེང་གི་བོན་པོ་གི་བུ་དེ་བསད་བཞག་བསད་བཏང་ཟེར། བསད་བཏང་ཟེར། ད་དོན་དག་དེའི་གཞུང་གི་ད་མིང་སྲིད་གཞུང་གི་དོན་དག་དེ་ཁོ་ནས་ཨ་ནི་ད་ཁོ་རང་ད་ལྟ་གི་ད་ནམ་མཁའ་རྒྱ་མཚོ་ཟེར་ཡ་དེ་ད་ས་ཆ་ཐག་རིང་པོ་ནས་ཡོང་རྒྱུ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ད་གུ་ཡངས་བྱས་པ་ཡིན་འདྲ་བོ་རེད། ཨ་ནི་ཁོ་རང་ཕྱིར་ར་ཁོ་གང་ནས་ཡོང་ན་དེ་བཏང་རོགས་གནང་ཟེར། གང་ནས་ཡོང་ན་དེ་བཏང་རོགས་གནང་ཟེར། དེ་མ་ཚད་ད་ལྟ་ཁྲན་ཧྭ་ཝང་ཟེར་ཡ་ཁོ་ལ་ནི་བཀའ་བཏང་ནས། ད་ཁྲན་ཧྭ་ཝང་དེ་ང་ཚོ་ངོ་མ་བཤད་ཡ་ཡིན་པ། ད་ཕག་གྲུ་གི་གྲགས་པ་རྒྱལ་མཚན་གི་ཆོ་ལོ་ཡིན་ཟེར། ད་རྒྱ་གི་ཡིག་ཆ་ན་དེ་ག་བཤད་དགོས། ད་གང་ལྟར་ཀྱང་ཕག་གྲུ་གི་ཆོ་ལོ་ཡིན་ཟེར། ད་དེ་ངོས་འཛིན་བྱེད་དགོས། དེ་ཡིན་དུས་སྒང་ལ་ད་ཕག་གྲུ་ཚང་ལ་ནི་བཀའ་བཏང་ནས་ནི་ད་ཁོ་རང་ལ་དཔེ་དེ་འགྱོད་བཤགས་བྱེད་ཡ་དང་ནི་ད་ག་རེ་ཟེར་དགོས་རེད། ངོ་མ་གི་ནོར་འཁྲུལ་དེ་ཚོ་ནོར་བཅོས་བྱེད་ཡ་བཀའ་གཏོང་དགོས་པ་རེད་ཟེར། དེ་འདྲ་གནང་བ་རེད་ཟེར། ད་འདི་འདྲ་གི་ཅིག་རེད། དེ་ཡོང་ཡ་དེ་ཁོ་རང་གི་ལུང་འདྲེན་བྱེད་ས་དེ་མིང་ཞོན་ཙུང་གི་ཧྲི་ལུའུ་བམ་པོ་34། ད་གོང་མ་མིང་ཙུང་གོང་མ་ཞོན་ཙུང་གི་ནི་དངོས་བཀོད་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ནས་ལུང་འདྲེན་བྱེད་རྒྱུ་ཅིག་རེད་ཤག་དེ་ནས་ད་ལུང་འདྲེན་15་བ་སི་གི་ནང་གི་ལུང་འདྲེན་འདི་ཞོན་ཏེ་གོང་མ་ཞོན་ཏེ་ཁྲི་ལོ་དྲུག་པ་1431་གི་ལོ་ལ། ད་ལྟ་ཧི་ཀྲི་ཟེར་ཡ་འདི་ཨ་ནི་ད་འདི་གསུང་མཁན་གི་ད་ཏུའུ་ཏུའུ་ཐུང་ཀྲི་ལིའུ་ཀྲའོ་ཟེར་ཡ་ཅིག་འདུག་ཁོ་རང་གི་ཡ་སྙན་ཞུ་ཕུལ་ཡ་ལ། ད་ལོ་སི་ནང་ཟེར་ཡ་གི་རིགས་ཟེར། ད་རིགས་ཟེར་གོ་མ་གཏོགས་ད་ཚོ་བ་ན་སྡེ་བ་དེའི་གི་ད་ཞི་ཧྥན་བོད་པ་ཁོ་སྟོང་དཔོན་རེད་ཤག་སྟོང་དཔོན། སྟོང་དཔོན་ཨ་ཧྲི་ཅི་ཟེར་ཡ་ཅིག་འདུག་འདི་གི་ཨ་ནི་ཁོ་རང་གི་ སྤུན་མཆེད་ཆུང་བ་ཀུན་དགའ་ཟེར་ཡ་དེ་བསད་བཏང་། ཀུན་དགའ་ཟེར་ཡ་དེ་བསད་བཏང་བ་རེད། ད་དངོས་གནས་བྱས་ན་ཁོ་རང་གི་ཉེས་པ་དང་བྱས་ན་ཁོ་རང་དེ་ད་སྐེ་གཅོད་དགོས་པ་རེད། དེ་ཡིན་པའི་སྒང་ལ་ད་ཁོང་ནས་ཨ་ནི་ཁོང་ནས་ག་རེ་བཀའ་ག་རེ་གནང་བ་རེད་ཟེར་ན། ཨ་ནི་སྐེ་ཆོད་ལ་ཐོངས་ཟེར་དེ་འདྲ་བཀའ་གནང་བ་རེད་ཟེར་དེ་རེད། ད་འདི་གི་ཁུངས་ཡོང་ས་དེ་ཡང་ད་མིང་གི་གོང་མ་ཞན་ཙུང་གི་ཞན་ཙུང་ཧྲི་ལུ་ཟེར་ཡ་དེ་གི་བམ་པོ་80་ཐམ་པ་ནང་ལོགས་ནས་རེད། དེ་ནས་ལུང་འདྲེན་15་བ་འདི་དེ་རེད། འདི་ABCD་དེ་ད་གོང་མ་ཁྲིན་ཐུང་ཁྲི་ལོ་དང་པོ། 1436་གི་ལོ་ལ་ཨ་ནི་ད་ཧྲན་ཞི་ཧི་ཀྲུའུ་གི་ཧི་ཀྲུའུ་བའི་ད་འདི་ཁོ་ཚོ་དམག་དོན་ལས་ཁུངས། ས་ཆ་དེའི་ལས་ཁུངས་དེ་གི་ཡར་སྙན་ཞུ་ཕུལ་རྒྱུ་ནང་ལོགས་ནས། ད་འདི་བོད་ཡིན་པ་ད་ཧྥན་ལ་གཏོགས་པ་ཧྥན་གི་ཨ་ནི་ད་ཧྲང་པན་སོང་པན་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཀྱང་འདི་གི་ཚོ་བ་ཡང་ན་སྡེ་བ་འདི་གི་ད་སིན་དུ་ཙང་ཟེར་ཡ་དང་། དེ་ནས་ཁྲན་ཙང་ཟེར་ཡ་འདི་འདྲ་གི་རིགས་གཉིས་འདུག་དེ་ནས་མི་བསད་ཡ་དང་། ཨ་ནི་མི་བསད་ཡ་དང་མི་ལ་མི་བསད་ཡ་དང་རྨས་པ་ཡང་ན་རྒྱུ་ནོར་ལོངས་སྤྱོད་འཕྲོག་ཡ་དེ་གི་དོན་རྐྱེན་བྱུང་ཟེར། དེ་ནས་ད་ཧི་ཀྲུའུ་སྲུང་མཁན་གི་ད་ཀྲི་ཧུའེ། དེ་ད་ས་གནས་དཔོན་པོ་རེད། ཧི་ཀྲུའུ་སྲུང་མཁན་ས་གནས་དཔོན་པོ་དེ་གི་ཨ་ནི་ཆེད་དུ་མི་མངགས་ནས་ཨ་ནི་དེ་ལ་ག་རེ་ཟེར་དགོས་ནི་རེད། ད་དེའི་ཐག་གཅོད་སྟངས་གི་ཕལ་ཆེར་ཕ་དོན་ཆེན་དེ་ཐག་གཅོད་བྱེད་ཡ་ལ་མི་མངགས་རེད་ཟེར་དེ་འདྲ་ཅིག་གོ་འདུག་ད་དེ་འདི་གི་ཡིག་ཆ་ཡོང་ས་དེ་ཡང་མིང་ཡིན་ཙུང་། མིང་རྒྱལ་རབས་གོང་མ་ཡིན་ཙུང་གི་ཧྲི་ལོ་ནང་ན་བམ་པོ་23་ནང་ནས་ཡོང་རྒྱུ་རེད། དེ་ནས་ད་ལུང་འདྲེན་15་ཨི་རེད། ཨི་དེ་ད་ཁྲིན་ཐུང་གོང་མ་ཁྲིན་ཐུང་ཁྲི་ལོ་14་བ་1449། དེ་ནས་ད་འདི་ནས་ནན་རེན་སི་ཟེར་ད་དགོན་པ་ཟིག་གི་མིང་རེད། ནན་རེན་སི་ཟེར་ཡ་དེ་ནས་ཨ་ནི་བོད་གི་སེར་མོ་བ། ད་འདི་མིང་ཁ་མཚར་བོ་འདྲ་བོ་ཅིག་འདུག་དུ་བའི་དྲི་ཞིམ་གྱིས་ཟེར་ད་ཅིག་རྡོ་རྗེ་འདྲ་འདྲ་འདྲ་བོ་ཅིག་མིན་འགྲོ། དུ་བའི་དྲི་རྡོ་བྲག་འདྲ་བོ་ཡིན་ན་རྡོ་དར་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ད་གང་ལྟར་ཀྱང་དུ་བའི་དྲི་ཞིམ་གྱིས་ཟེར་ཡ་འདི་འདྲ་གི་མིང་ཅིག་བྲིས་འདུག་ད་རྒྱ་ཡིག་ནས་འདི་ཅིག་བོད་པ་ནང་ནས་བོད་ཡིག་ནང་ཕར་ཁུངས་གཏུགས་ཐུབ་ཡ་དེ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་ནས་ད་ད་ག་ནང་བཞིན་པེན་ཏ་མ་ཧྲི་ལི་ཟེར་ཡ་དེ་འདྲ་ཅིག་འདུག་ད་འདི་ནི་བོད་པ་མིང་ཅིག་ཟེར་ན་མི་ཤེས་གི། ད་ལྟ་ཁུངས་གཏུགས་ཐུབ་མ་སོང་། ད་གང་ལྟར་ཀྱང་བོད་པ་འདི་གཉིས་ཀྱི་སེར་མོ་བ་གཉིས་རེད་ཤག་ཁོ་གཉིས་ཀྱིས་ཨ་ནི་ད་ཁོ་གཉིས་ཀྱིས་ཡ་གོང་མ་ལ་སྙན་ཞུ་ཕུལ་ནས། ཨ་ནི་ཁྲིམས་འགལ་གྱི་གོང་མ་ལ་སྙན་ཞུ་ཕུལ་ནས་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་དེ་འདྲ་བྱེད་ཡ་རེད། དེ་འདི་སྒང་ལ་ད་འདི་ཁྲིམས་འགལ་གྱི་སྙན་ཞུ་ཕུལ་ཙང་ཉེས་པ་གི་ཆི་གི་བཏང་ཟེར་ན་ཁོ་གཉིས་ཀ་ཡ་ད་འདི་ལིའོ་ཏུང་ཟེར་ཡ་ས་ཆ་དེ་གི་ཐི་ལིན་ཝིན་ཟེར་ཡ་དེ་ལ་ཨ་ནི་རྒྱང་ཕུད་ལ་བཏང་བཏང་། རྒྱང་ཕུད་ལ་བཏང་བཏང་དེ་རེད། དེ་ཡང་མིང་ཡུན་ཙུང་གི་གོང་མ་ཡུན་ཙུང་གི་ད་ངའི་གོ་ལོ་རྒྱུས་བམ་པོ་179་གི་ནང་ལོགས་ནས་ལུང་འདྲེན་བྱེད་རྒྱུ་རེད་ཤག་དེ་ནས་ད་ལུང་འདྲེན་15་བ་F་འདི་དེ་རེད། གོང་མ་ཁྲིན་ཧྭ་ཁྲི་ལོ་དང་པོ་1465་ལོ། ད་དང་ཐོག་དེ་ཡང་འདི་ན་མིང་ཅིག་འདུག་ད་འདི་དཀའ་ལས་ཁག་པོ་འདྲ་བོ་ཅིག་ཆི་ཏར་ཧེ་པ་འདྲ་བོ་ཅིག་རེད་ཤག་ཆི་ཏར་ཧེ་པ་འདྲ་བོ་ཅིག་བྲིས་འདུག་ག་ན་ཆི་ཏར་ད་ཕལ་ཆེར་བོད་པ་ཆོས་དར་ཟེར་ཡ་དེ་ཡིན་ས་རེད། དེའི་རྗེས་དེ་ད་མིང་འདི་ཐུག་ཐུབ་ཀྱི་མི་འདུག་བོད་ཡིག་ནང་། འདི་གི་སྤུན་མཆེད་ཨ་ནི་གོ་ཧྲི་ད་འོ་ལ་ཡིན་པ། གོང་མའི་འོ་ལ་ཡིན་པ། ཇི་པུ་ཟེར་ཡ་ཅིག་འདུག་དེའི་གི་དེ་ལ་ཨ་ནི་ཉེས་པ་བཏང་བ་རེད་ཟེར་ཡ་དེ་འདྲ་ཅིག་བྲིས་འདུག་ད་ཉེས་པ་བཏང་ཡོད་རེད་ཟེར་ཡ་དེ་འདྲ་ཅིག་བྲིས་འདུག་དེ་འདི་སྒང་ལ་ད་འདིའི་གི་ལུང་འདྲེན་དེ་ཡོང་ས་མིང་ཞན་ཙུང་གི་ ཧྲི་ལུའུ་ནང་ནས་ཡོང་རྒྱུ་རེད། ད་མིང་གོང་མ་ཞན་ཙུང་གི་ཨ་ནི་ད་ངས་གོ་ལོ་རྒྱུས་བམ་པོ་20་ཐམ་པ་ནང་ནས་ཡོང་རྒྱུ་རེད་ཤག་འོ་ཡ། ད་འདི་ཚོ་གོང་གི་འདི་ཚོ་ཚང་མ་ཨ་ནི་ད་ག་རེ་ཟེར་དགོས་རེད། ད་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཚིག་བོད་ས་གནས་དཔོན་རིགས་ཀྱི་ཁྲིམས་འགལ་བྱས་ཡ་ཡིན་ན་དབུས་གཞུང་གིས་ཁྲིམས་ཆད་གཏོང་གི་ཡོད་ཟེར་ཡ་དེ་གི་དཔོན་དེ་ད་རྒྱ་ནག་གཞུང་གིས་དེ་འདྲ་ཅིག་བྲིས་ཡོད་ཙང་། ད་དེ་ལ་གཞུང་གི་ངོས་ནས་ཨ་ནི་དཔེ་མཚོན་ལ་སོགས་པ་ལོ་རྒྱུས་དངོས་ཡོད་ནས་དེ་འདྲ་བཀོད་ཡོད་པ་མ་རེད་ཟེར། དེས་ན་ད་རྒྱ་ནག་དམར་ཤོག་གི་སྐམ་ས་ཆེན་མོའི་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཨ་ནི་ད་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གི་གོང་གི་བཤད་རྒྱུ་ཚིག་དེ་ཨ་ནི་ད་དཔང་རྟགས་འདྲ་བོ་ད་བཀོད་ཡ་དེ་ཨ་ནི་དཔེ་མཚོན་ད་འདི་གོང་ནས་བཀོད་ཡ་འདི་ཚོ་རེད། ད་འདི་ལ་ཨ་ནི་ཞོར་ནས་ཨ་ནི་རྩོམ་པ་པོ་དབྱེ་ཞིབ་བྱེད་རྒྱུ་གི་དོན་ཚན་དེ་རེད། འོ་ཡ། ད་དགོངས་དག་དུས་ཚོད་རྫོགས་སོང་ཟེར། ད་སྐར་མ་33་ཚར་འདུག་ད་ཡིན་ན་འདིའི་གཞན་གྱི་རྩོམ་པ་པོ་དབྱེ་ཞིབ་འདི་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ད་དབྱེ་ཞིབ་འདི་དེ་རིང་ངོ་སྤྲོད་བྱེད་ཆོག་ཅེས། ད་འདི་ཕལ་ཆེར་སྐར་མ་ཁ་ཤས་ཅིག་འགོར་ས་རེད། དགོངས་འགལ་མེད་པ་བྱེད། ད་འདི་གོང་གི་ལུང་འདྲེན་འདི་ཚོ་ལ་ལུང་འདྲེན་ད་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡིག་ཆ་དེ་དང་འབྲེལ་ནས་ཨ་ནི་གོང་གི་ལུང་འདྲེན་15་བ་འདི། བརྗོད་བྱ་འདི་གཉིས་ད་ཕྱོགས་གཅིག་ཏུ་ཨ་ནི་ད་རྩོམ་པ་པོ་དབྱེ་ཞིབ་བྱེད་རྒྱུ་དེ་རེད། ད་རྩོམ་པ་པོ་དབྱེ་ཞིབ་བྱེད་དུས་སྒང་ལ་འདི་ལ་དབྱེ་ཞིབ་དོན་ཚན་བརྒྱད་འདྲ་བོ་ཅིག་བྱས་འདུག་ད་དེ་ཚེ་རིང་པོ་འདྲ་བོ་ཅིག་རེད། ད་གང་འདི་འདི་ཅིག་བྱེད་ཐུབ་ན་བསམ་སོང་། ད་གང་ཐག་ཆོད་ངོ་སྤྲོད་བྱེད་ཀྱི་ཡིན། ད་འདིའི་ནང་ལོགས་ནས་ངས་དེ་རེད། ད་རྒྱ་ནག་དང་པོ་དེ་རྒྱ་ནག་དམར་ཤོག་གཞུང་། རྒྱ་ནག་དམར་ཤོག་གཞུང་དམར་ཤོག་གི་ད་ན་འདྲ་ད་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ད་གོང་གི་ད་ལུང་འདྲེན་དེ་ཚོའི་ནང་ལོགས་ལ་བོད་པ་གི་ས་ཆ་གི་མིང་ཡིན་ན་འདྲ། བོད་པ་གི་མི་གི་མིང་ཡིན་ན་འདྲ། ད་དེ་འདྲ་མང་པོ་ཞིག་ཐོན་གི་ཡོད་ཡ། ད་ས་ཆ་དེ་ཚོ་ག་བ་ཡིན་པ་དེའི་སྐོར་གི་ད་གནས་ཚུལ་རེད། དེ་འདྲའི་སྒང་ལ། ད་འདིའི་གནས་ཚུལ་ས་ཆ་གི་མིང་འདི་ཚོ་ང་ཚོ་དེ་ཚོས་ད་ཅིག་ངོས་འཛིན་བྱེད་ཁག་པོ་འདྲ་བོ་ཅིག་རེད་ཤག་ཁོ་དག་ཆ་གང་ཡིན་ན་ཕལ་ཆེར་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ལ། ངས་བཤད་གོང་ནས་བཤད་ཡ་ན་ཚོ་མར་ཚང་ཟེར་ཡ་འདི་ད་མར་ཚང་ཟེར་ཡ་འདྲ་བོ་ཅིག་མིན་འགྲོ་ཟེར་ཟེར་འདྲ་བོ་ཅིག་འདུག་ད་མི་ཤེས་གི། ད་ནི་ས་ལ་ཟེར་ཡ་དང་ད་ལོ་སི་ནང་ཟེར་ཡ། དེ་ནས་ཧྲང་པན་ཟེར་ཡ་སང་པན། ད་གང་ལྟར་ཀྱང་དེ་འདྲ་ཅིག་དང་། དོ་ཙང་ཟེར་ཡ་ཁྲན་ཙང་ཟེར་ཡ། ད་འདི་ཚོ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ཡིན་ན་ད་འདི་གང་ལྟར་ཀྱང་རྒྱ་ནག་དམར་ཤོག་རྒྱ་ནག་གི་ད་རྒྱ་ནག་སྐམ་ས་ཆེན་མོ་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ན་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཡ་དེའི་སྐོར་མར་ངོ་སྤྲོད་བྱེད་ཡ་རེད་ཤག་ད་དེ་འདི་གང་ཁྲིན་ཆིན་ཡིན་གི་རྩོམ་སྒྲིག་བྱེད་རྒྱུ་གི་ཀྲུང་གོའི་བོད་རིགས་ཚོ་བ་ཟེར་གོ་ར། ད་部落ཟེར་ན་ཚོ་བ་ཟེར་ཡ་དེ་དེབ་དེ་ཨ་ནི་ད་ཀྲུང་གོའི་བོད་རིག་པའི་ཞིབ་འཇུག་པར་སྐྲུན་ཁང་གི་བོད་རིག་པ་ཞིབ་འཇུག་བོད་རིག་པ་པར་སྐྲུན་དཔེ་སྐྲུན་ཁང་གིས་ཨ་ནི་2004་གི་ལོ་ཟླ་བ་12་ནང་ཨ་ནི་པར་སྐྲུན་བྱས་འདུག་ད་གོང་གི་དེབ་འདིའི་ནང་ལོགས་ནས་ནི་ཨ་ནི་ད་ལུང་འདྲེན་15་བ་ནང་ལོགས་གི་ས་ད་བོད་རིགས་ཀྱི་ས་ཆ་ཟེར་ན་བོད་རིགས་ཀྱི་ད་ཁོ་ཚོ་གི་ཚོ་བ་ཡིན་ན་ཚོ་བ་ཟེར་གོ་ར་བ། ད་ཁོ་རང་ཚོ་གི་ཚོ་བེད་སྤྱོད་བྱེད་གོ་རེད། ད་གང་ལྟར་ཀྱང་ཚོ་བ་དེ་ཚོ་ཚད་དེའི་སྒང་ལ་ཨ་ནི་ཁུངས་གཏུགས་དེའི་སྒང་ལ་ད་དེ་ཚོ་ཡོད་ས་དེ་ད་ས་ཆ་ག་བ་ཡོད་ན་ཨ་ནི་འདི་ལ་རེའུ་མིག་ཅིག་བཀོད་འདུག་ད་རེའུ་མིག་འདིའི་ནང་རེའུ་མིག་སི་འདིའི་ནང་ལོགས་ནས་ཨ་ནི་ད་ཡོང་དེའི་སྒང་ལ་དེ་དང་མཉམ་དུ་ཨ་ནི་ད་རྩོམ་པ་པོ་གི་ཡང་འདི་ནས་ཀྲང་ཡུས་ཟེར་ཡ་ཅིག་གི་བསྒྲིགས་རྒྱུ་གི་མཐའ་མཚམས་མཐའ་མཚམས་གི་ད་ཆབ་སྲིད་ཟེར་ན་ད་སྲིད་དབང་ལ་བརྟག་དཔྱད་བྱས་པ་ཟེར་ཡ་དེ་འདྲ་གི་དེབ་ཅིག་ཡོད་རེད། ད་འདི་དེ་ཚིག་སྔ་བོ་འདྲ་བོ་ཅིག་རེད། འདིའི་ནང་གི་བམ་པོ་དགུ་པ་ནང་ལོགས་ནས་ཨ་ནི་ཤི་ཆང་ཚོ་ཁུག་ཟེར་ཡ་དེ་འདྲ་ཅིག་རེད། ད་ང་ཚོ་བོད་པ་ག་དུས་ཡིན་ན་རྒྱ་ཡིག་ཆ་ནང་ནས་བོད་པ་འགྲེལ་བཤད་རྒྱག་དུས་སྒང་ལ་འདི་ཆང་ཆང་མི་རིགས་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་འདི་སྒང་ལ་ད་འདི་ནི་ཤི་ཆང་ནི་ཆང་རིགས་ཀྱི་སྐོར་དེ་འདྲ་གི་ཡིག་ཆ་ཅིག་ཡོད་རེད། དེ་དང་ཨ་ནི་ཁྲིན་ཆིན་ཡིན་གི་དེབ་དེ་གཉིས་ད་མར་བསྡེབས་ནས་ཞིབ་བསྡུར་བྱས་ནས་ཨ་ནི་ད་ད་རེས་གི་འདི་གཤམ་གི་རེའུ་མིག་འདི་བཀོད་རྒྱུ་དེ་འདྲ་ཅིག་རེད་ཤག་ད་རེའུ་མིག་འདིའི་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་རེའུ་མིག་འདི་དང་དེ་ནས་ད་ངོ་མ་ང་ཚོ་ཡིག་ཆ་ཅིག་ངོ་སྤྲོད་བྱས་རེད། རྒྱ་ནག་གི་ལོ་རྒྱུས་ རྒྱའི་ས་ཁྲ་ཕྱོགས་བསྡུས་ཟེར་ཡ་དེ་འདྲ་ཅིག་ད་དེ་རྒྱ་ནག་གཞུང་གི་དཔེ་དེ་གཞུང་འབྲེལ་གྱི་ཡིག་ཆ་གལ་ཆེན་པོ་ཅིག་རེད། ཨ་ནི་དེའི་ནང་ལོགས་ཀྱི་དེ་དང་ལྟར་ཡོང་དུས་སྒང་ལ་ད་རེས་ཀྱི་བོད་ཀྱི་ཚོ་བ་དེ་ཚོ་དང་འབྲེལ་བ་ཡོད་ཡ་གི་ས་ཆ་དེ་ཚོ་ད་ག་བ་འཁེལ་འདུག་ཟེར་ན། ཨ་ནི་ཧྲན་ཞི་ཞིང་ཆེན་དང་དེ་ནང་འཁེལ་ཡོད་ཡ། ཨ་ནི་ཁ་ཤས་ད་ད་རེས་ཁ་རྩང་དེ་རིང་གི་ཨ་ནི་ཀན་སུའུ་གི་ལྷོ་རྒྱུད་ལ་འཁེལ་ཡོད་ཡ། ཡིན་དུས་སྒང་ལ་ད་ཐ་ན་མཚོ་སྔོན་ཞིང་ཆེན་ལའང་ཐུག་མེད་ཡ། དེ་འདྲ་ཡིན་དུས་སྒང་ལ་ད་ཁོ་ཚོ་ནས་ཚོ་བ་དེ་ཚོ་གནས་ས་གི་ཡུལ་དེ་ཨ་ནི་ཧྲན་ཞི་ཞིང་ཆེན་དང་ཀན་སུའུ་ལྷོ་རྒྱུད་དེ་ཚོ་འཁེལ་འདུག་ཟེར། དེ་རེད། དེ་འདི་སྒང་ལ་ད་འདི་རེའུ་མིག་འདིའི་ནང་ལོགས་ནས་ད་ལྟ་ད་གོང་གི་ནས་བོད་ཀྱི་ཚོ་བ་ཟེར་ན་འདྲ། ད་བོད་ཀྱི་ད་ཁོ་ཚོ་ཚོ་ཟེར་གི་འདུག་ད་བོད་ནང་ལོགས་ནས་མི་རིགས་ཟེར། ད་ཁོ་ངས་བཤད་ཡ་ནང་བཞིན་རྒྱ་གི་ཡིག་ཆ་ནང་ན་ག་དུས་ན་ཚོ་བ་དང་དེ་ཚོའི་སྐོར་ལ་ག་དུས་ན་ཚོ་ཟེར་ཡ་དེ་ངོ་མ་ཡིག་ཆ་ནང་དེ་བསྒྱུར་དགོས་པ་རེད། དེ་འདི་སྒང་ལ་ད་དེ་འདྲ་ཐོན་རྒྱུ་གི་ད་དཔེར་ན་མ་རུ་ཙང་ཟེར་ཡ་དང་ས་ལ་ཟེར་ཡ་དང་ལོ་སི་ནང་ཟེར་ཡ་དང་ཧྲང་པན་ཟེར་ཡ་དང་དེ་ནས་ཏོ་ཚང་དང་ཁྲོན་ཚང་ཟེར་ཡ་འདི་ཚོ་ག་བ་འདུག་ཟེར་ན། ད་འདི་ཚོ་ད་གོང་གི་གླིང་ཕྲན་15་པ་གི་ནང་ལོགས་ནས་སླེབས་ཡ་རེད། ད་འདི་ཚོ་ག་བ་ས་ཆ་ག་བ་འདུག་ཟེར་ན། སྐབས་དེར་ད་ཚོ་གི་ད་མིང་གི་འགྲོ་སྟངས་ཟེར་ན་ཀྲིག་དང་ཝེ་ག་བ་ན་འདུག་ཟེར་ན། མིན་ཀྲུའུ་ཝེ། ཐའོ་ཀྲུའུ་ཝེ། ཧི་ཀྲུའུ་ཝེ། ཧི་ཀྲུའུ་ཝེ། དེ་ནས་ད་འདི་ཚོ་ཚང་མ་ཧི་ཀྲུའུ་ཝེ་དང་ཐའོ་ཀྲུའུ་ཝེ། མིན་ཀྲུའུ་ཝེ་ཟེར་ཡ་ད་དེ་སུམ་ཆ་གི་ནང་ལོགས་ལ་འཁེལ་ཡོད་རེད། དེ་ག་བ་ཡོད་རེད་ཟེར་ན་ཁྲིན་ཆིན་གི་དེབ་དེ་གི་ད་ཤོག་གྲངས་དང་བཅས་པ་འདི་འཁོད་འདུག་དེ་འདི་སྒང་ལ། དེ་འདི་སྒང་ལ་ད་ཅིག་དེབ་འདི་གི་ལངས་ཕྱོགས་ཟེར་ན་འདྲ། དེབ་འདི་གི་ཞིབ་འཇུག་གི་ཁྱབ་ཁོངས་དེ་གོང་ནས་ད་དང་པོ་ངོ་སྤྲོད་བྱས་དུས་སྒང་ལ་ངོ་སྤྲོད་བྱས་ཡ་ནང་བཞིན་ཁོ་རང་གི་བོད་ཟེར་ཡ་གི་དེ་བོད་ཀྱི་ངོས་འཛིན་སྟངས་དེ་ཨ་ནི་སྐབས་དེ་ད་ཚོ་མིང་གི་སྐབས་ཆིང་གི་སྐབས་སུ་ཨ་ནི་བོད་གཞུང་གི་ཁྱབ་ཁོངས་བོད་ཀྱི་ད་བོད་སྲིད་གཞུང་གི་དབང་སྒྱུར་བྱེད་ས་གི་ས་ཆ་དེ་ཚོ་ཡིན་ཟེར་དེ་བཤད་དགོས་པ་རེད། དེ་མ་ཐག་ད་བོད་གཞུང་ཅིག་མདོ་སྨད་དང་ཁམས་ཀྱི་ས་གནས་ནས་ན་རང་བཙན་གྱི་ཡོད་ཡ་གི་སྲིད་གཞུང་དང་མདོ་ཁམས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ལ་ལོ་800་གི་ནང་ལོགས་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་སོང་ཡོད་ཙང་། ཨ་ནི་ད་རེས་ཀྱི་དེབ་འདིའི་གི་ཞིབ་འཇུག་གི་ཁྱབ་ཁོངས་མིན་ཟེར་དེ་གསལ་བཤད་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ད་དེབ་འདིའི་གི་ངོས་འཛིན་བྱེད་ཡག་གི་བོད་ཀྱི་ཁྱབ་ཁོངས་དེ་ན་ད་བོད་ཁོ་རང་གི་བྱེད་བཞིན་པའི་བོད་ཀྱི་སྒྲིག་འཛུགས་ཆབ་སྲིད་སྒྲིག་འཛུགས་དང་བོད་ཀྱི་རྒྱལ་ཁབ་དེའི་གི་ཁྱབ་ཁོངས་དེ་དེ་ལྟར་ན་ད་ཁོང་གི་ཚོ་བ་འདི་ཚོ་ཚང་མ་ད་ཁ་སང་དེ་རིང་གི་ཧྲན་ཞི་ཞིང་ཆེན་དང་ཀན་སུའུ་གི་ལྷོ་རྒྱུད་ཀྱི་ས་ཁུལ་དེ་ཚོ་རེད། དེ་འདི་སྒང་ལ་ད་དེ་འདི་སྒང་ལ་ད། མིང་སྲིད་གཞུང་གིས་ཨ་ནི་ཅིག་བོད་གཞུང་ལ་དབང་སྒྱུར་དང་བོད་གཞུང་གི་ཁྱབ་ཁོངས་དེ་ཚོ་ནི་མིང་གི་ཁྱབ་ཁོངས་ཡིན་ཟེར་ཡ་དེ་ཚོ་ད་ཡོང་མི་སྲིད་པ་ཅིག་རེད་ཟེར་དེ་རེད། ད་གཉིས་པ་དེ། ད་ཁ་རྩང་དེ་རིང་ལྟ་བུ་མཚོན་ན་ར་ཨ་ནི་ཁ་རྩང་དེ་རིང་རྒྱ་ནག་གི་མངའ་ཁོངས་ནང་ལོགས་ན་ཨ་ནི་ད་དུང་པེའི་ས་ཆ་ན་ཨ་ནི་ད་ཀོ་རི་ཡ་གི་མི་རིགས་ཡོད་པ་དང་ཡུན་ནན་གི་ཕྱོགས་ན་ཨ་ནི་ད་ཐའི་ལན་གི་མི་རིགས་ཡོད་ཡ་དེ་ཚོ་ཁོ་རང་ཚོ་ཡང་མི་རིགས་དེ་ཡིན་རྒྱུ་ཐའི་ལན་གྱི་རྒྱལ་ཁབ་ཀྱི་མི་རིགས་ཡིན་དུས་སྒང་ལ་ད་ཡང་ཁོ་རང་ཚོ་གི་ཐའི་ཟེར་ཡ་གི་དེ་ལ་ཨ་ནི་བཟོ་བཅོས་བྱས་ནས་ཏའི་ཙུའུ་ཟེར་དེ་འདྲ་བྲིས་ཡོད་རེད་བ། ད་གང་ལྟར་ཀྱང་རྒྱལ་ཁབ་དེ་ཚོ་གི་མི་རིགས་དེ་ཚོ་ཡོད་ཡ། འདི་གི་ཨ་ནི་ད་ག་རེ་ཟེར་དགོས་རེད། ཀོ་རི་ཡ་གི་མི་རིགས་ཡོད་ཡ་དང་ཡང་ན་ཐའི་ལན་གི་མི་རིགས་ཡོད་ཡ་དེ་གི་རྒྱ་ནག་ལ་ཨ་ནི་ཀོ་རི་ཡ་རྒྱལ་ཁབ་དང་ཨ་ནི་ཐའི་ལན་གྱི་རྒྱལ་ཁབ་ལ་བདག་དབང་ཡོད་ཟེར་ཡ་དེ། ག་དུས་ན་མཚོན་ཐུབ་ཀྱི་མ་རེད་བ་ཟེར། མཚོན་གྱི་ཡོད་པ་མ་རེད་བ་ཟེར། ད་ག་དང་གནས་ལུགས་གཅིག་པ་རེད་ཟེར། ད་ལུང་འདྲེན་15་པ་གི་ཨེ་ལྟ་བུ་ནང་ལོགས་ད་མར་ཚང་དང་ས་ལ་ཟེར་ཡ་གི་འདི་ཚོ་ཚོ་བ་འདི་ཨ་ནི་ཧྲན་ཞི་ཞིང་མིང་རྒྱལ་ཁབ་མིང་རྒྱལ་རབས་ཀྱི་ཧྲན་ཞི་ཞིང་ཆེན་ནང་ལོགས་ཀྱི་བོད་རིགས་རེད་ཟེར། དེ་འདི་སྒང་ལ་ད། མིང་རྒྱལ་ཁབ་ཀྱི་ཨ་ནི་ད་བོད་པ་ཚོ་བ་འདིའི་བར་གྱི་འགལ་བ་དང་འདིའི་ད་བོད་རིགས་ཚོ་བ་དེ་ཚོ་བར་གྱི་འགལ་བ་དེ་ཐག་གཅོད་ཡ་དེ་གིས་ཨ་ནི་མིང་རྒྱལ་ཁབ་ལ་བོད་ཀྱི་བདག་དབང་ཡོད་ཡ་དང་བོད་ཡོངས་ལ་དབང་ཆ་ཡོད་ཡ་འདྲ་བོ་དེ་འདྲ་ཅིག་ཡ་མཚོན་གྱི་མ་རེད་བ་ཟེར། དེ་གནས་ལུགས་དེ་དང་གཅིག་པ་རེད་ཟེར། མི་མཚོན་པ་དེ་དང་གཅིག་པ་རེད། དེ་རེད། ད་གསུམ་པ་དེ། ད་ཡིན་ན་ཡང་། ད་ཁོ་ཚོ་ལུང་འདྲེན་དེ་བཤད་ཡ་ལ་སྨར་ཚང་ཟེར་ཡ་གི་ད་ཚོ་བ་འདི་གི་འགོ་བ་དེ་གི་དཔོན་པོ་དེ་གི་ད་ཉེས་པ་ག་རེ་བསགས་འདུག་ཟེར་ན་འཕྲོག་བཅོམ་གི་ཉེས་པ་བསགས་འདུག་ཟེར། འཕྲོག་བཅོམ་བྱེད་ཡ་དེ་ཡང་ཁོ་རང་གི་ཁྱིམ་མཚེས་ཚོ་བ་ཉེ་འཁོར་གི་ཚོ་བ་དེ་ཚོ་ཨ་ནི་འཕྲོག་བཅོམ་བྱེད་ཡ་ཉེས་པ་བསགས་འདུག་ཟེར། ད་འདི་མིང་རྒྱལ་ཁབ་ཀྱི། གལ་ཏེ་མིང་རྒྱལ་ཁབ་ཀྱི་ཁྲིམས་དེ་ཡིན་ན། སྐབས་དེ་ད་ཚོ་མིང་རྒྱལ་ཁབ་ཁྲིམས་དེ་ཡིན་ན། ད་སྨར་ཚང་གི་དཔོན་རིགས་འདི་ཨ་ནི་ད་ལམ་སང་འཛིན་བཟུང་བྱས་ནས་ཨ་ནི་ཉེས་པ་གཏོང་དགོས་ཡ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ལུང་འདྲེན་15་བ་15་གི་ཨེ་ཡི་ནང་ལོགས་ལ་ག་རེ་བྱེད་དགོས་རེད་ན། ཨ་ནི་ཕར་མི་བཏང་ནས་མི་ཆེད་དུ་མངགས་ནས་ཨ་ནི་བཀའ་བཏང་ཡ་ལ། དེ་ཅི། ངོ་མ་འཕྲོག་བཅོམ་བྱེད་ཡ་དངོས་པོ་དེ་ཚོ་ཕར་ཕྱིར་རྩིས་སྤྲོད་རོགས་གནང་ཟེར་དེ་འདྲ་ཅིག་བྱས་འདུག་ཨ། ད་མིང་རྒྱལ་ཁབ་ཀྱི་དང་མིང་གོང་མ་གི་དབང་སྒྱུར་བྱེད་ཡ་གི་མངའ་ཁོངས་ནང་ལོགས་ཀྱི་མི་ཅིག་ལ་འདི་འདྲ་ཡོང་མི་སྲིད་པ་ཅིག་རེད། འདི་འདྲ་ཡོང་སྲིད་ཀྱི་མ་རེད། ལམ་སང་འཛིན་བཟུང་བྱས་ནས་ནི་ཉེས་པ་གཏོང་གི་རེད། སོང་དེ་ཅིག་མྱི་ཆེད་དུ་མངགས་ནས་ཨ་ནི་ཁྱེད་ངོ་མ་འཕྲོག་བཅོམ་བྱེད་རྒྱུ་དེ་ཚོ་ཕྱིར་སྤྲད་ཟེར་དེ་འདྲ་གི་ལུགས་སྲོལ་ཁོ་རང་དང་ཁྲིམས་ཀྱི་ལ་ཀ་ནས་མིང་རྒྱལ་རབས་སྐོར་གྱི་ཁྲིམས་ཀྱི་ལ་ཀ་ནས་དེ་འདྲ་ཅིག་ཡོད་མ་རེད། འགྲོ་སྟངས་ཁོ་རང་དེ་འདྲ་མ་རེད་ཟེར་དེ་ཅིག་རེད། ད་ལུང་འདྲེན་མུ་མཐུད་དུ་ད་ལུང་འདྲེན་འདིའི་ནང་ལོགས་ནས། ནི་ལུང་འདྲེན་འདིའི་གི་བརྗོད་བྱ་དེར་ཡང་འདི་སྒང་ལ་ང་ཚོས་བཤད་ལ། འདི་ནི་ཨ་ནི་ཕལ་ཆེར་ཅིག་མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གི་བྱེད་སྟངས་དེ་ཡ་ལྟ་ཡོང་འདི་སྒང་ལ་ཕལ་ཆེར་ཅིག་རྒྱལ་ཁབ་གཞན་དག་ད་རྒྱལ་ཁབ་གཞན་ཞིག་གིས་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་ཞིག་གི་རྒྱལ་ཁབ་ད་མ་རྒྱལ་ཁབ་ད་ལྟ་གི་བོད་ཀྱི་ཚོ་བ་དེ་གཉིས་རྒྱལ་ཁབ་སོ་སོ་གཅིག་ཡིན་ན། རྒྱལ་ཁབ་གཞན་དག་ཅིག་གི་རྒྱལ་ཁབ་གསུམ་པ་ཅིག་གི་རྒྱལ་ཁབ་གཉིས་ལ་གཉིས་འཁྲུག་པ་ཤོར་ནས་དེ་ལ་བར་འདུམ་བྱེད་གི་ཡོད་ཡ་དང་། དེ་བར་འདུམ་བྱས་ནས་ཅིག་བར་འདུམ་བྱེད་གི་ཡོད་ཡ་དང་། ཡང་ན་དེ་ཅིག་འགྲིག་མཐུན་བཟོ་ཡ་གི་དེ་འདྲ་གི་རྣམ་པ་ཅིག་མཚོན་གི་འདུག་ཟེར། དེ་འདི་ང་ད་ག་ནང་བཞིན་དེ་ཡིན་པའི་ཆ་ནས་ད་ལུང་འདྲེན་15་བ་ཨེ་གི་མིང་རྒྱལ་ཁབ་ལ་ནི་བོད་ཀྱི་བདག་དབང་ཡོད་ཡ་ད་སྤུ་ཙམ་ཡང་མཚོན་ཐུབ་ཀྱི་མི་འདུག་ཟེར། དེ་ལས་ལྡོག་སྟེ་ཨ་ནི་ད་བདེན་དཔང་དང་ར་སྤྲོད་བྱེད་ཡ་དེ་མིང་རྒྱལ་ཁབ་ལ་ཐ་ན་ཧྲན་ཞི་ཞིང་ཆེན་ནང་ལོགས་ན་ཡོད་ཡ་ཁོ་རང་ཚོ་མིང་གི་ཧྲན་ཞི་ཞིང་ཆེན་ནང་ལོགས་ན་ཡོད་ཡ་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ཡང་ཨ་ནི་དབང་ཆ་མེད་ཡ་དང་ནང་དོན་དམ་པའི་དབང་ཆ་མེད་ཡ་དེ་ནི་ར་སྤྲོད་དང་བདེན་དཔང་བྱས་ཡོད་གི་ཟེར་དེ་ཅིག་དེ་ནས་ཐ་ན་ལུང་འདྲེན་15་བ་ཨེ་གི་མཇུག་དེ་ལ་ད་རྗེས་ནས་ནོར་འཁྲུལ་བྱས་ན་ཨ་ནི་དམག་བཏང་གི་ཡིན་ཟེར་ཡ་དེ་འདྲ་གི་ད་ཅིག་རྫིག་པོ་བྱས་ཡོད་མ་གཏོགས་རྫིག་པོ་བྱས་ཡོད་རེད། དེ་ཅིག་དེ་འདྲ་གི་རྫིག་པོ་བྱས་ཡ་དེ་2018་ལོ། 2018་ལོ་ཨ་མི་རི་ཀ་གི་སྲིད་འཛིན་ཁྲམ་ཕུ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་གི་གཉིས་ཀྱིས་གྲོས་མོལ་བྱེད་ཡ་དང་གཅིག་པ་རེད་ཟེར། དེ་ལྟ་བུ་ཅིག་རེད་ཟེར་གི་འདུག་ད་ཡིག་ཆ་བཞི་བ་དེ་ལུང་འདྲེན་15་བ་བི་གི་ནང་ལོགས་ཀྱི་དོན་རྐྱེན་དེ་ལྟ་བུ་བཟོ་ན་ཨ་ནི་ད་དེབ་འདིའི་གི་ད་ལེའུ་གཉིས་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་13་ཅིག་དེའི་ནང་ལོགས་ནས་བཤད་ཡ་ནང་བཞིན། དེའི་ནང་ལོགས་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་ནང་བཞིན་ད་བོད་ཀྱི་ཕོ་ཉ་བ་དེ་འདྲ་རྒྱ་ནག་གི་ས་ཐོག་ཡོང་ན་ཨ་ནི་ཁོ་རང་ཚོ་སྣེ་ལེན་བྱེད་མཁན་གྱི་ད་སེ་ན་འོ་ནོ་གི་ད་དཔོན་རིགས་དེ་ཚོ་བསད་ཡ་དང་དེ་ད་སེང་གི་ཨ་ནི་ད་དཔོན་པོ་དེ་ཚོ་བོད་བསད་ཡ་དང་དེ་ནས་ཨ་ནི་མིང་སྲིད་གཞུང་གི་ཨ་ནི་ད་ཁོ་རང་ག་རེ་ཟེར་རེད། མིང་སྲིད་གཞུང་གི་ཨ་ནི་ད་མི་གསོད་མཁན་དེ་ཕར་བོད་ལ་གཏོང་ཡ་དང་འདི་གི་ད་འདི་གི་དོན་རྐྱེན་དེ་ད་འདི་ག་རེ་མཚོན་གི་ཡོད་རེད་ཟེར་ན། མིང་སྲིད་གཞུང་གི་ཐ་ན་ཁོ་རང་གི་རྒྱལ་ཁབ་ནང་ལོགས་ལ་ཡོང་མཁན་གི་བོད་གི་ཕོ་ཉ་དེ་ཚོ་ལ་ཡང་ཨ་ནི་ཁྲིམས་ཐག་གཅོད་ཐུབ་གི་མེད་ཡ་དང་ཉེས་པ་བཏང་ཐུབ་གི་མེད་ཡ་གི་དངོས་ཡོད་གནས་ཚུལ་དེ་མཚོན་གི་ཡོད་རེད། ད་ཕྱོགས་གཅིག་ནས་དོན་དངོས་སུ་གལ་ཏེ་མིང་སྲིད་གཞུང་གི་ཨ་ནི་མིང་སྲིད་གཞུང་གི་ཨ་ནི་ད་མིང་རྒྱལ་ཁབ་ནང་ལོགས་ལ་ཡོད་ཡ་གི་བོད་མི་དེ་ལ་ཉེས་པ་ག་ཚོད་ཅིག་ཉེས་པ་ཚབས་ཆེན་བཏང་བ་ཡིན་ན་ཡང་ ཉེས་པ་བཏང་ཐུབ་པ་བཏང་པའི་དབང་དུ་བཏང་ན་ཡང་ཉེས་པ་བཏང་ནས་ཨ་ནི་ཉེས་པ་རྦད་དེ་ཆེན་པོ་བཏང་ཡ་ཡིན་ན་ཡང་དེའི་གི་མིང་རྒྱལ་ཁབ་ལ་བོད་ཀྱི་བདག་དབང་དང་བོད་ལ་དབང་ཆ་ཡོད་ཡ་དེ་འདྲ་རྩ་བ་ཉིད་ནས་མཚོན་གི་མ་རེད་ཟེར། དེ་དང་། དེ་འདི་གང་ལ་ད། དེ་ལྟ་བུ་ག་འདྲ་དེ་ལ་དཔེ་མཚོན་ག་རེ་ན་ཁ་སང་དེ་རིང་། དེ་ག་རེ་ཟེར་དགོས་རེད། ཐ་ན་ཨ་མི་རི་ཀ་གི་མི་སེར། ཡང་ཨ་མི་རི་ཀ་མི་སེར་ཡང་རྒྱལ་ཁབ་གཞན་དག་གི་ག་རེ་ཟེར་དགོས་རེད། བཟུང་བཏང་ནས་གསོད་གི་ཡོད་ཡ་དང་ཉེས་པ་བཏང་ནས་སྲོག་ཁྲིམས་གཅོད་གི་ཡོད་ཡ་དེ་འདྲ་བྱུང་གི་ཡོད་རེད་བ། ད་འདི་གི་ཨ་ནི། ད་དོན་རྐྱེན་དེ་འདྲ་བྱུང་བ་ཙམ་གྱིས་ཨ་ནི་རྒྱལ་ཁབ་དེ་ཚོ་གི་ཨ་མི་རི་ཀ་ལ་བདག་དབང་ཡོད་ཡ་དང་ཨ་མི་རི་ཀ་ལ་དབང་ཆ་ཡོད་ཡ་དེ་འདྲ་ཅིག་རྩ་བ་ཉིད་དུ་མཚོན་གི་ཡོད་མ་རེད་ཟེར་ཡ་དེ་དང་གཅིག་པ་རེད། དེ་རེད། དེ་ནས་ད་ཡིག་ཆ་ལྔ་པ་དེ། ད་ལུང་འདྲེན་15་པ་སི། དེའི་ནང་ལོགས་ནས་ད་ཅིག་གོ་བ་རེད། ད་དཔེ་མཚོན་ཅིག་ད་འཚོལ་ཡ་དེ་ཨ་ནི་དཔེ་མཚོན་དེ་ག་རེ་བྱས་ན་ཨ་ནི་ད་མིང་སྲིད་གཞུང་གིས་ཨ་ནི་བོད་ཀྱི་ཆབ་སྲིད་སྒྲིག་འཛུགས་ཅིག་ལ་ཨ་ནི་ད་དངོས་གནས་དོན་དམ་པའི་ཅིག་ད་ཁོ་ནི་ཁོ་རང་གི་སྟོབས་ཤུགས་དེ་བསྟན་ཡག་གི་དཔེ་མཚོན་ཅིག་རེད། ད་དེ་དང་ད་འདིའི་གི་མིང་གི་དུས་སྐབས་ཀྱི་ད་ལྟ་གི་ད་ཡིག་ཚང་ཀྲང་ཞུས་ཀྱིས་བྲིས་རྒྱུ་གི་མཐའ་མཚམས་ཀྱི་ཆབ་སྲིད་དང་སྲིད་གཞུང་ལ་བརྟག་དཔྱོད་ཟེར་ཡ་དེ་འདྲ་གི་དེབ་ཅིག་དེའི་ནང་ལོགས་ནས་བྲིས་པ་ལྟར་ན། ད་ལྟ་གི་ད་ལུང་འདྲེན་15་པ་སིའི་ནང་ལོགས་ཀྱི་ལུས་སྣང་ཟེར་ཡ་གི་ཚོ་བ་འདི་ལ་མི་འབོར་200་འདུག་ཟེར། ད་འདི་གང་འདི་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་ཐའེ་ཝན་གྱི་ཧྭ་ཝུན་ཧྲུའུ་ཅུ་ཟེར་ཡ་འདི་གི་1968་ལོ་པར་སྐྲུན་བྱེད་རྒྱུ། ཨ་ནི་ཤོག་གྲངས་600་ནང་ལོགས་ཡང་ན་ད་ལྟ་གློག་ཞུན་ཟེར་ཡ་དེ་ནང་ནས་འཚོལ་ན་ཨ་ནི་མཐོང་གི་རེད། དེ་འདི་སྒང་ལ། ད་ལུང་འདྲེན་15་པ་སི་འདི་གིས་ག་རེ་སྟོན་པ་རེད་ཟེར་ན། མིང་སྲིད་གཞུང་གིས་ཨ་ནི་ཧྲན་ཞི་ཞིང་ཆེན་ནང་ལོགས་ཀྱི་ཧུའུ་ཀྲིག་ཟེར་ཡ་གི་དེ་ན་ཨ་ནི་དེ་སྲུང་མཁན་གི་ད་ས་གནས་དཔོན་རིགས་ཀྱིས་ཨ་ནི་ཧྲན་ཞི་ཞིང་ཆེན་གྱི་ཧུའུ་ཀྲིག་གི་མངའ་ཁོངས་ན་ཡོད་ཡ་གི་བོད་རིགས་200་ཡོད་ཡ་གི་ཚོ་བ་དེ་ཨ་ནི་ག་རེ་ཟེར་དགོས་ན་ཁོ་དབང་སྒྱུར་བྱེད་ཡ་དང་ཨ་ནི་ཁོ་དེ་དབང་སྒྱུར་བྱེད་ཡ་དང་ཨ་ནི་དེ་ལ་ཁྲིམས་དེའི་ནང་ལོགས་ཀྱི་དོན་རྐྱེན་བྱུང་བ་ཡིན་ན་དེ་ཚོ་ལ་དོན་རྐྱེན་བྱུང་རྒྱུ་དེ་ཚོ་ཐག་གཅོད་བྱེད་ཡ་དང་དེའི་ནང་ལོགས་ཀྱི་ཁྲིམས་འགལ་བྱེད་མཁན་ལ་ཉེས་པ་གཏོང་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད་ཟེར། ད་དེའི་གི་ཅིག་བོད་ལ་བདག་དབང་ཡོད་ཡ་དེ་འདྲ་མཚོན་ཐུབ་ཡ་ད་ཅིག་ཡང་ན་བོད་ཀྱི་དཔོན་རིགས་ལ་བོད་གཞུང་གི་དཔོན་རིགས་ལ་ཅིག་ཉེས་པ་གཏོང་ཡ་ལ་སོགས་པ་ད་དེ་འདྲ་ད་མིན་པ་ད་སེན་མོ་འདྲ་བོ་ཅིག་རེད་བ། དེ་རེད། ད་དེ་ནས་ཡིག་ཆ་དྲུག་པ་དེ་ལུང་འདྲེན་ད་15་པ་འདི་གི་ཡང་དཔེ་མཚོན་དེ་གི་མཚོན་པ་དེ་ཨ་ནི་ཅིག་ད་མིང་རྒྱལ་ཁབ་ཀྱི་ཧྲན་ཞི་ཧུའུ་ཀྲིག་གི་ད་ཅིག་ནུས་པ་ཟེར་ན་འདྲ་ནུས་ཤུགས་ཐོན་ཡ་དང་ཨ་ནི་དབང་ཆ་གི་སྟོབས་ཤུགས་ཐོན་ཡ་དེ་འདྲ་ཅིག་སྟོབས་ཤུགས་སྟོན་ཡ་དེ་འདྲ་ཅིག་དགོས་འདུག་ཟེར་ཏེ། དེ་གི་རྣམ་པ་དང་དེ་གི་དོན་དག་ཨ་ནི་ལུང་འདྲེན་15་པ་ཨེ་གི་ནང་ལོགས་དང་གཅིག་པ་རེད། དེ་དོན་དམ་པའི་ཨ་ནི་མིང་སྲིད་གཞུང་གི་ཐ་ན་ཧྲན་ཞི་ཞིང་ཆེན་གྱི་མངའ་ཁོངས་ན་ཡོད་ཡ་གི་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཡང་ཨ་ནི་དོན་དམ་པའི་དོན་དངོས་ཀྱི་དབང་ཆ་མེད་ཡ། དབང་སྒྱུར་བྱེད་ཡ་དབང་ཆ་མེད་ཡ་དེ་མཚོན་ཡོད་པ་རེད། ག་རེ་བྱས་ནས་ན་ཨ་ནི་ད་ལྟ་འདིའི་ནང་ལོགས་ལ་བྱུང་ཡ་གི་ལུང་འདྲེན་འདི་གི་ནང་ལོགས་ལ་བྱུང་ཡ་གི་འདི་ནི་ཨ་ནི་ཁོ་རང་ཚོ་གི་ཉེས་པ་བསགས་ཡ་དེ་ཨ་ནི་མི་གསོད་ཡ་དང་མི་བསད་པ་དང་ཨ་ནི་མི་ལ་རྨས་སྐྱོན་བཟོ་ཡ་དང་ཨ་ནི་རྒྱུ་ནོར་ལོངས་སྤྱོད་འཕྲོག་བཅོམ་བྱེད་ཡ་གི་དེ་འདྲ་གི་ཉེས་པ་བསགས་འདུག་ཨ། ད་དེ་འདྲ་བསགས་དུས་སྒང་ལ་དེ་ལ། ཨ་ནི་མིང་སྲིད་གཞུང་གི་བྱེད་ཐུབ་ཡ་དེ་ཨ་ནི་མིའི་ངག་ནས་ཕར་སོང་ནས་ད་ག་རེ་ཟེར་དགོས་ནི། མིའི་ངག་ནས་ཨ་ནི་གཞུང་གི་ཡིག་ཆ་ཁྱེར་རེ་སོང་ནས་ཨ་ནི་ད་ཁོ་རང་ཚོ་བན་དན་བྱས་ནས་ཨ་ནི་ཁོ་རང་ཚོ་ལྷ་ཤ་རྒྱག་ཡ་དེ་འདྲ་ཙམ་རེད། དེ་ནས་ད་ཡིག་ཆ་བདུན་པ་དེ་ལུང་འདྲེན་ 15པ་ཨེ་རེད། ད་འདི་གི་ག་རེ་མཚོན་ཡོད་རེད། འདི་གི་ད་ནན་རིན་སི་ཟེར་ཡ་དགོན་པ་དེ་གི་བོད་ཀྱི་སེར་མོ་བ་ཅིག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཉེས་པ་གཏང་རྒྱུ་དེ་རེད། དེ་ནི་གང་འདི་གི་ད་ཁོ་རང་ཚོ་གི་བཤད་ཡ་ན། འོ་ད་ནན་རིན་སི་གི་གྲྭ་བ་དེ་དེ་ལ་ཨ་ནི་ཉེས་པ་ག་རེ་བཏང་ན་ཁོ་པ་ད་ཐ་མཚན་ན་གཅིག་གྱུར་གི་དོན་རྐྱེན་དེ་རེད་བ། དེ་གི་དེ་འདྲ་ཅིག་ད་ལུང་འདྲེན་བྱས་ཡོད་རེད། དེ་ཡིན་དུས་གང་ལ་འདི་གི་ནང་གི་ད་གནད་དོན་དེ་ག་རེ་ཆགས་པ་རེད། ནན་རིན་སི་ཟེར་ཡ་འདི་ག་བ་ནས་ཡིན་ཟེར། ད་འདི་གསལ་བོ་ཡོད་མ་རེད། འདི་ལ་ཨ་ནི་ད་པའེ་ཏུའུ་དང་དེ་ནི་ཝི་ཁི་པི་ཌི་ཡ་ལ་སོགས་པ་གི་ཨ་ནི་འཚོལ་ཞིབ་བྱེད་དུས་གང་ལ། ནན་རིན་སི་ཟེར་ཡ་འདིའི་མིང་བརྒྱུད་ནས་འཚོལ་ཞིབ་བྱེད་དུས་གང་ལ་རྒྱ་ནག་སྐམ་ས་ཆེན་མོ་ལ་ཨ་ནི་ནན་རིན་སི་ཟེར་ཡ་འདི་དཔེ་དེ་ས་ཆ་མང་པོ་ན་འདུག་ཟེར། དཔེར་ན་ཅང་ཞི། ཀྲེ་ཅང་། སི་ཁྲོན། ཅང་སུའུ། ཀོང་ཏུང་། ཀོང་ཞི་སོགས་ལ་ཨ་ནི་ནན་རིན་སི་ཟེར་ཡ་འདི་འདྲ་གི་དགོན་པ་འདུག་ཟེར། ཡིན་ན་ཡང་ད་རྩོམ་པ་པོ་གི་ཚད་དེའི་སྒང་ལ་བོད་དང་མཚོ་སྔོན་ལ་སོགས་པ་འདི་ན་ཨ་ནི་ནན་རིན་སི་ཟེར་ཡ་འདི་འདྲ་ཡོད་པ་ཅིག་རྩ་བ་ཉིད་ནས་རྙེད་ཀྱི་མི་འདུག་ཟེར། དེ་འདིའི་སྒང་ལ་ད་ལུང་འདྲེན་15པ་ཨི་གི་སྟོན་པ་དེ་ག་རེ་སྟོན་དགོས་རེད་ན། མིང་སྲིད་གཞུང་གིས་ཨ་ནི་རྒྱ་ནག་ནང་ལོགས་ན་ཡོད་ཡ་གི་ཨ་ནི་རྒྱ་ནག་ནང་ལོགས་ཀྱི་ཨ་ནི་དགོན་པ་ནང་ལོགས་ལ་ད་ལས་ཁུར་བྱས་ཡོད་ཟེར་ན་འདྲ། ཨ་ནི་རྒྱ་ནག་ནང་ལོགས་ཀྱི་དགོན་པ་ཞིག་ཡོད་ཡ་གི་བོད་ཀྱི་སེར་མོ་བ་གཉིས་ལ་ཨ་ནི་ཉེས་པ་གཏང་རྒྱུ་དེ་འདྲ་ཅིག་མ་གཏོགས། ཨ་ནི་འདིའི་བདག་དབང་དང་བོད་ཡོངས་ལ་དབང་ཆ་ཡོད་ཡ་དང་བོད་ཀྱི་བདག་དབང་ཡོད་ཡ་ལ་སོགས་པ་འབྲེལ་བ་ཅིག་ཡང་མི་འདུག་ཟེར། ད་དེ་གསལ་བོ་རེད་ཟེར་ཡ་དེ་གཅིག་རེད། ད་བརྒྱད་པ་དེ་ད་15པ་ཨེཕ། དེ་འདི་ད་ལུང་འདྲེན་འདི་ཨ་ནི་གོང་གི་ལུང་འདྲེན་དེ་ཚོ་བལྟས་ན་ཅིག་ག་རེ་ཟེར་རེད། ཡ་མཚན་པོ་འདྲ་བོ་ཅིག་རེད་ཟེར། དེ་རྒྱུ་མཚན་ག་རེ་ཡིན་ན། འདིའི་ནང་ལོགས་ལ་བསྟན་ཡ་གི་ད་དབུ་བླ་ག་རེ་ཟེར་དགོས་རེད། དབུ་བླ་རྒྱལ་པོ་ཟེར་ཡ་དེ་ལ་ཨ་ནི་ཉེས་པ་གཏང་རྒྱུ་དེ་སྐོར་རེད། ཡིན་ན་ཡང་ཁོ་རང་གི་ད་ལྟ་གི་ད་དབུ་བླ་རྒྱལ་པོ་ཟེར་ཡ་འདི་གང་ནས་ཡིན་པ། གང་ནས་འཛིན་བཟུང་བྱས་པ། ག་བ་ཡོད་ཡ། ཨ་ནི་ལ་སོགས་པ་ནི་གནས་ཚུལ་གཅིག་ཡང་ཡོད་པ་མ་རེད་ཟེར། དེ་འདི་སྒང་ལ་ད་འདི་འདྲ་རེད་ཟེར། ད་འདི་ཡིག་གཞི་འདྲ་བོ་རེད། དེ་འདི་སྒང་ལ་ད་འདི་གི་གོང་གི་ད་ལུང་འདྲེན་མ་གོ་རྒྱུ་ཁྲིག་འདི་གི་ནང་ལོགས་ནས་ཅིག་ད་རྒྱ་ནག་དམར་ཤོག་གཞུང་གི་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་བཤད་རྒྱུ་གི་ཚིག་དེ་ལ་ཨ་ནི་ད་དཔང་རྟགས་བཀོད་ཡ་དེ་ཚོ་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཆ་མ་ཚང་ཡ་དང་ཨ་ནི་ངོ་མཚར་དགོས་ཡ་གི་དེ་འདྲ་གི་དཔང་རྟགས་རྐྱང་རྐྱང་རེད། དེ་འདི་སྒང་ལ་ད་པེ་ཅིན་སློབ་གྲྭ་ཆེན་མོ་གི་ལོ་རྒྱུས་སྡེ་ཚན་གི་ཐ་ན་ད་དཔང་རྟགས་རྙེད་ཡ་ད་འདི་དྲུག་པོ་ལས་མེད་ཡ་ཡིན་ན། ད་འདི་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། བདེན་དཔང་དང་ར་སྤྲོད་བྱས་ཡོད་རེད་ཟེར་ན། ཨ་ནི་ཡིད་ཆེས་བྱེད་ཆོག་ཡ་གི་ཨ་ནི་ཡིད་ཆེས་བྱེད་ཆོག་ཡ་གི་ཨ་ནི་ད་ག་རེ་ཟེར་དགོས། ཡིད་ཆེས་བྱེད་ཆོག་ཡ་གི་དཔེ་མཚོན་དང་ཨ་ནི་དེ་འདྲ་གི་ད་ལོ་རྒྱུས་ཡིག་ཆ་ནང་ལོགས་ལ་ཨ་ནི་མིང་སྲིད་གཞུང་གིས་ད་བོད་གཞུང་ཟེར་ན་ད་བོད་ཀྱི་ཡུལ་ན་ཡོད་ཡ་གི་དཔོན་རིགས་དང་ཡང་ན་མི་མང་ལ་ཅིག་ཁྲིམས་ཐག་གཅོད་ཡ་ལ་སོགས་པ་དེ་འདྲ་གི་ནུས་པ་ཡོད་ཡ་གི་དཔེ་མཚོན་དེ་ཡིད་ཆེས་བྱེད་ཐུབ་ཡ་གི་དེ་འདྲ་གི་དཔེ་མཚོན་ཨ་ནི་ཁོ་རང་ཚོ་རྙེད་ཀྱི་མེད་ཡ་དང་དེ་འདྲ་མེད་པ་དེ་གཅིག་རེད། ད་ཡིན་ན་ཡང་གོང་གི་ལེའུ་གཉིས་ཀྱི་ནང་ལོགས་ནས་ད་ང་ཚོ་གསལ་བོ་ཨ་ནི་ར་སྤྲོད་བྱུང་ཡ་དེ་མིང་སྲིད་གཞུང་ལ་དེ་འདྲ་གི་ནུས་པ་ད་མེད་ཡ་དེ་དཔེ་དེ་ར་སྤྲོད་བྱས་ཚར་རེད། ད་ཡིན་ན་ཡང་འདི་ནི་ཡང་བསྐྱར་ཁོ་རང་ཚོ་གི་ད་དཔང་རྟགས་དྲངས་ཡ་འདི་གི་འདི་ཕྲུ་གུ་གི་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཡ་ལས་ལྡོག་སྟེ་ཨ་ནི་ད་ཡང་ཁོ་རང་ཚོ་དབང་ཆ་མེད་ཡ། མིང་སྲིད་གཞུང་ལ་ཨ་ནི་དབང་ཆ་མེད་ཡ་དེ་ཨ་ནི་ར་སྤྲོད་དང་བདེན་དཔང་བྱས་འདུག་ཟེར་ད་དེ་བཤད་གི་འདུག་ད་ལུང་འདྲེན་13། གི་ནང་ལོགས་ནས་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་བཤད་ཡ་ལ་ད་མིང་སྲིད་གཞུང་ལ་ནི་བོད་ཀྱི་བདག་དབང་ཡོད་ཡ་གི་ད་མཚོན་བྱེད་གལ་ཆེན་པོ་དེ་ཨ་ནི་བོད་ས་གནས་ཀྱི་དཔོན་རིགས་ཀྱི་ཨ་ནི་ཁྲིམས་འགལ་བྱེད་ཡ་ཡིན་ན་དབུས་གཞུང་གི་ཀྲུང་དབྱང་གི་ཨ་ནི་ཁྲིམས་ཐག་གཅོད་ཀྱི་ཡོད་ཟེར་ཡ་གི་འདི་ད་ཁོ་རང་ཚོ་གི་ད་ཅིག་བདག་དབང་ཡོད་ཡ་གི་སྒྲུབ་བྱེད་ར་གོ་དགོས་པ་རེད། ད་ཡིན་ན་ཡང་རྒྱ་ནག་དམར་ཤོག་གཞུང་གིས་ཁོ་རང་ཚོ་གི་ད་བདག་དབང་ཡོད་ཟེར་བསྒྲགས་ཡ་གི་འདི་གི་བདག་དབང་ཡོད་པ་མཚོན་བྱེད་ཡིན་ཟེར་ཡ་གི་འདི་གི་ཨ་ནི་ད་ཁོ་རང་ཚོ་གི་ཚད་གཞི་འཛིན་ས་འདི་ལ་ཨ་ནི་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་བྱེད་སྟངས་འདི་ལ་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བཀོལ་སྤྱོད་བྱེད་རྒྱུ་གི་ད་གདོད་མའི་ཡིག་ཆ་ཨ་ནི་ཁུངས་བཙན་དེ་ཚོ་གི་ཨ་ནི་ད་ར་འཕྲོད་བྱུང་ཡ་དེ་ག་རེ་བྱུང་ཡོད་རེད་ན། མིང་རྒྱལ་ཁབ་ལ་ཨ་ནི་བོད་ཀྱི་བདག་དབང་མེད་ཡ་དེ་ར་འཕྲོད་བྱས་འདུག་ཟེར། ད་དེ་འདྲ་འདྲ་བོ་ཅིག་བྱས། ད་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས་པའི་དེ་དུས་ཚོད་ད་ཞེ་པོ་གི་འདུག་ད་ཡིན་ན་ད་རེས་ཀྱི་ཡེ་ཤུ་འདི་དཔེ་དེ་སྤྱི་ཚོགས་པོ་ཞེ་པོ་ཡིན་དུས་སྒང་ལ། ད་འདི་ཅིག་མ་བཤད་ན་ཡང་ཕན་པོ་འདྲ་བོ་ཅིག་འདུག་དེ་འདི་སྒང་ལ་ཡང་ད་གོང་གི་ལུང་འདྲེན་འདི་ཚོ་བཤད་ནས་ནི་འདི་ཡེ་ཤུ་འདི་མ་བཤད་ན་ད་ཆ་མ་ཚང་ཡང་འདྲ་བོ་ཅིག་འདུག་ཡང་རྗེས་མ་ནང་ལོགས་བཞག་ཡིན་ན་ཡང་རྗེས་མ་གི་དོན་ཚན་གི་བརྗོད་བྱ་དང་ཡང་ཅིག་མ་མཐུན་པ་ད་ཡོད་མ་རེད། ད་ཡང་འབྲེལ་བ་ཅིག་ཡང་ཁོ་རང་ཁོ་རང་གི་དོན་ཚན་ལ་བརྗོད་བྱ་ཅིག་ཡོད་ཙང་དེ་གཉིས་ཡང་འབྲེལ་བ་ཆགས། ཅིག་ཧོ་ཏི་ཀ་ལ་ཉན་མཁན་ཅིག་ལ་འབྲེལ་བ་ཆགས་ཡ་ཁག་པོ་འདྲ་བོ་ཅིག་ཡོད་ཙང་། ད་དེ་རིང་ཨུ་ཚུགས་བརྒྱབ་ནས་དཔེ་དེ་ད་ཆུ་ཚོད་ཕལ་ཆེར་ཕྱེད་ཀ་འདྲ་བོ་ཅིག་ཨ་ནི་བརྒལ་འདུག་ད་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་ཚང་མ་ལ་གཟའ་མཇུག་སྐྱིད་པོ་ཅིག་ཡོང་ཡ་སྨོན་ལམ་དང་བཅས་ནས་ད་དེ་རིང་གི་ངོ་སྤྲོད་འདི་འདི་ནས་མཚམས་འཇོག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།